དེ་ནས་ད་རིང་བོད་ཀྱི་དཔེ་མཛོད་ཁང་དང་ཨ་ནི་མ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་མཉམ་འབྲེལ་གྱི་ཐོག་ནས། ཨ་ནི་ཨ་མི་རི་ཀ་ནིའུ་ཡོག་ལ་རྩེ་དཔེ་མཛོད་ཁང་གི་འགན་འཛིན་མཁས་དབང་སྐུ་ཞབས་པད་མ་འབུམ་ལགས་ནས་ཨ་ནི་གསུང་བཤད་གནང་ཡ་ང་ཚོ་འདི་འདྲ་གོ་སྒྲིག་ཞུས་ཡོད་རེད། དེ་ནི་སྤྱིར་བཏང་བྱས་ན་པད་མ་འབུམ་ངོ་སྤྲོད་བྱེད་དགོས་ཡ་འདྲ་བ་ཕལ་ཆེར་མེད་པའི་བཟོ་འདྲ་བ་ཞིག་འདུག་ལྷག་པར་དུ་ད་རིང་འདི་ནང་ནས་ཕེབས་མཁན་མང་ཆེ་བ་དེ་ཨ་མདོ་རེད་འདུག་དེ་འདྲ་ཡིན་དུས་ཙང་ནས་ངོ་སྤྲོད་མི་དགོས་ཡ་བཟོ་ཞིག་འདུག་དེ་ཡིན་ན་ཡང་ཧ་མ་གོ་མཁན་ལོ་ཆུང་བ་ཉུང་ཤས་ཅིག་ལ་ཨ་ནི་ཕན་ཐོགས་ཡོད་ན་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། པད་མ་འབུམ་ཨ་མདོ་རེབ་གོང་ནས་རེད། དེ་ནི་བསླབ་པ་སློབ་གཉེར་དེ་ཚོ་བྱས་པ་ཚང་མ་ངས་ཞུ་གི་མེད། ཕལ་ཆེར་89ལོ་ཙམ་ལ་ཕལ་ཆེར་རྒྱ་གར་ལ་བཙན་བྱོལ་འདུག་ཕེབས་ཡོད་རེད། དེའི་ཁ་དུས་ལ་ངས་ག་རེ་ཟེར་དགོས་རེད། ནོར་མེད་ན་བོད་གཞུང་གི་བཀའ་བློན་ཁྲི་པ་དེ་སྐུ་ངོ་འཇུ་ཆེན་ཐུབ་བསྟན་ཡིན་ས་ཡོད། དེ་དུས་བོད་ནས་ཕེབས་མཁན་མང་པོ་ཅིག་ཡོད་པའི་ནང་ལ་ཨ་ནི་པད་མ་འབུམ་མཉམ་དུ་ཨ་མདོ་པད་མ་འབུམ་ལས་ལོ་རྒན་པ་དང་ལོ་ཆུང་བ་དང་ཁག་ཅིག་འདིར་ཕེབས་ཡོད། དེ་ཕེབས་དུས། དེ་ནས་ང་ཚོ་རྒྱ་གར་ནང་གི་ཟླ་བ་ནོར་བུ་གི་ཚབ་འདྲ་དེ་ཚོད་འདྲ་བོ་དེ་ད་བོད་ནས་ད་རིང་གསར་པ་སླེབས་མཁན་ནང་ནས་པད་མ་འབུམ་རེད་ཅེས་དེ་འདྲའི་ངོ་སྤྲོད་བྱས་པ་དེ་འདྲའི་གནས་ཚུལ་དེ་ཁ་ཐུག་དེ་འདྲ་བྱུང་སོང་། དེ་ནས་ཤེས་རིག་ལ་ཕྱག་ལས་གནང་བ་རེད། དེ་ནས་92ཀྱི་སྤྱི་ཟླ་6པ་ནས་བཟུང་། དེ་ནས་ང་ཚོ་མི་བཞི་གིས། ལྷ་བཟང་ཚེ་རིང་ལགས་རེད། ད་ག་ནང་བཞིན་འཇམ་དབྱངས་ནོར་བུ་རེད། པད་མ་འབུམ་རེད། དེ་ནས་ང་ཚོ་བཞི་གིས་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་ཟེར་ཅིག་འགོ་འཛུགས་ཞུས་པ་རེད། ད་དེ་གི་རྗེས་ནས་དེ་ནས་94 95ནས་དེ་ནས་པད་མ་འབུམ་ཨིན་ཌི་ཡ་ན་ཡུ་ནི་ཝར་སི་ཊི་ལ་སློབ་སྦྱོང་བྱེད་ཞོར་དང་དེ་ནས་དགེ་རྒན་བྱེད་ཞོར་ལ་ཕ་ན་ཨ་མི་རི་ཀ་ཨིན་ཌི་ཡ་ན་ཡུ་ནི་ཝར་སི་ཊི་ལ་དེ་ཕེབས་ཡོད་རེད། ད་དེ་ནས་བཟུང་ནས་དེ་ནས་ཨ་ནི་བོད་ཀྱི་སྙན་ངག་གསར་པའི་སྐོར་ལ་སྙན་ངག་གི་ཕ་འདི་ཟེར་ཡ་ལ་སོགས་པ། རིག་གནས་གསར་བརྗེ་གི་སྐོར་ལ་དེ་ནས་སྨིན་དྲུག་སྐྱེས་མཆོག་ཟེར་རྒྱུ་ལ་སོགས་པ་ཕྱག་དེབ་ཁ་ཤས་བརྩམས་ཡོད་རེད། དེ་ནས་དཔྱད་རྩོམ་དཔེ་མ་སྲིད་མང་པོ་གནང་ཡོད་རེད། དེ་ནས་ལྷག་པར་དུ་ཕལ་ཆེར་99 2000ལོ་ཙམ་ནས་དེ་ནས་ནིའུ་ཡོག་གི་ལ་རྩེ་དཔེ་མཛོད་ཁང་གི་འགན་འཛིན་གནང་ཡོད་རེད། དེ་ལ་རྩེ་དཔེ་མཛོད་ཁང་གི་འགན་འཛིན་གནང་ནས་བཟུང་ནས། དེ་ནས་རྒྱལ་སྤྱིའི་བོད་རིག་པ་གི་ཚོགས་ཆེན་ཐེངས་མང་པོ། དེ་ནས་ཨ་མི་རི་ཀ་རྒྱལ་ཡོངས་དང་དེ་འདྲའི་གི་ཚོགས་ཆེན་ཐེངས་མང་པོ་དེ་འདྲའི་ལ་རྩེ་དཔེ་མཛོད་ཁང་གི་གོ་སྒྲིག་དེ་འདྲ་གནང་ཡོད་རེད། གཅིག་ནས། གཉིས་ནས་1991 92ཙམ་ནས་དེ་ནས་འཛམ་གླིང་རྒྱལ་སྤྱི་གི་བོད་རིག་པ་ཞིབ་འཇུག་ཁང་ཚོགས་ཆེན་ག་བ་ཚོགས་ཡིན་ན་དེ་ཚང་མ་ལ་ཚོགས་ཞུགས་གནང་། དེ་ནས་གསུང་བཤད་གནང་བ་དེ་འདྲ་གནང་ཡོད་རེད། དེ་ད་རིང་རྡ་རམ་ས་ལ་མ་ཕེབས་ནས་ལོ་21ཟེར་འགྲོ་གི་འདུག་ད་རིང་འདི་རུ་ཟེར་ཕེབས་དུས་ཉི་མ་ཁ་ཤས་མ་གཏོགས་ཉི་མ་གཉིས་གསུམ་མ་གཏོགས་མི་འདུག་སྟེ། ཡིན་ན་ཡང་འདི་ནང་ད་དེང་སང་རྡ་རམ་ས་ལ་ལོ་ཉུང་དོ་སྣང་ཅན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ད་རིང་གྲ་སྒྲིག་ཡོད་མེད་ལ་མ་ལྟོས་པའི་དེ་ནས་གསུང་བཤད་མདོར་བསྡུས་ཤིག་གནང་ཐུབ་ན་ཡག་པོ་ཡོང་ས་རེད། དེ་འདྲའི་རེ་བ་ཞུས་པ་ཡིན། རེ་སྐུལ་ཞུས་པ་ནང་བཞིན་ད་རིང་འདི་འདྲ་ཞིག་ཞལ་བཞེས་གནང་སོང་། དེ་ནས་ཚང་མ་ཡག་པོ་ཞིག་གསན་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་བཀྲ་ཤིས་ལགས། ད་89ལོ་རེད། 89ལོ་དཔེ་མཛོད་ཁང་འདི་ལ་ནི་ང་གསར་པ་སླེབས་ནས་གསུང་བཤད་ཅིག་བཀོད་སྒྲིག་གནང་རེད། དེ་དུས་ནི་གསུང་བཤད་ཀྱི་ནང་དོན་དེ། རིག་གཞུང་ཟེར་ཡ་དེ་རེད། རིག་གནས། དེ་མེད་ཅིང་། དེ་དུས་རིག་གནས་ཟེར་ཡ་དེ་ད་ག་རེ་རེད་ཟེར་ཡ་དེའི་སྒང་ལ་གཏམ་བཤད་བྱས་ཡ་རེད། དེ་དུས་རིག་གནས་སྒང་ལ་གཏམ་བཤད་བྱས་དུས་ད་དེང་སང་དེ་རིང་ང་ཚོ་རིག་གནས་ཟེར་བོད་ནང་ལ་རིག་གནས་ཟེར་གི་ཡོད་རེད། འདི་ན་རིག་གཞུང་ཟེར་ཐ་སྙད་གཉིས་འདྲ་འདུག་དེ་གཉིས་ཀྱི་འདྲ་ས་ག་རེ་འདུག་མི་འདྲ་ས་ག་རེ་འདུག་དེ་ཧ་གོ་ཡོད་མ་རེད། ད་དེ་རིང་རིག་གནས་ཟེར་ཡ་དེ་ག་རེ་རེད། ཕྱི་རྒྱལ་གྱིས་དོ་སྣང་བྱེད་ཡ་དེ་ག་རེ་རེད། དེའི་སྒང་ལ་བསམ་ཚུལ་ཅིག་བཤད་པ་རེད། དེ་མ་གཏོགས་ཅིག་དམིགས་བསལ་དེའི་སྒང་ལ་ཅིག་ཞིབ་འཇུག་བྱས་ནས་བསམ་བློ་གཏིང་ཟབ་པོ་དང་རྒྱ་ཆེན་པོ་བཏང་ནས་ཅིག་དེ་འདྲའི་ཅིག་ཡག་པོ་ཅིག་བཤད་ཐུབ་ཡོད་མ་རེད། ད་དེ་ནས་ལོ་ད་ག་ཚོད་རེད། ད་ཉི་ཤུ་དེ་འདྲའི་མང་པོ་ཅིག་འགྲོ་གི་ཡོད་རེད། རེད་དེ་ད་ང་ཚོ་ཚང་མ་ང་ཚོ་བོད་ནང་བཤད་སྟངས་བྱས་ན་རིག་གནས་རེད། འདེགས་བྱེད་སྟངས་བྱས་ན་རིག་གཞུང་རེད། རིག་གཞུང་ནང་ན་བསྡད་ཡོད་རེད། དེ་ནས་རིག་གཞུང་ཟེར་ཡ་དེ་ག་རེ་རེད་ཟེར་ཡ་དེ་གི་བསམ་བློ་ཅིག་ཡང་གཏང་གི་ཡོད་རེད། ཨ་ནི་རིག་གཞུང་ཟེར་ཡ་དེ་ད་དེའི་སྒང་ལ་སྲུང་སྐྱོབ་ཟེར་ཡ་སྐད་ཆ་ཅིག་ཡོང་གི་ཡོད་རེད། རིག་གནས་ཟེར་ཡ་དེ་སྲུང་སྐྱོབ་བྱེད་དགོས་འདུག་ཟེར། ད་སྲུང་སྐྱོབ་བྱེད་ཡ་དེ་དོན་དག་དེ་ག་རེ་རེད། ང་ཚོ་དངོས་གནས་རིག་གནས་སྲུང་སྐྱོབ་བྱེད་དེ། ད་བཤད་ཡ་ནི་མང་པོ་བཤད་བསྡད་ཡོད་རེད་དེ། ལག་པ་འཆང་དུས་ག་བ་འཆང་དགོས་ཀྱི་འདུག་ག་ནས་འགོ་ཚུགས་དགོས་ཀྱི་འདུག་དེ་ཚོ་གང་ག་ད་ང་རེ་འདྲ་ཅིག་ན་དྲི་བ་འདྲ་ཆགས་བསྡད་ཤག་བྱས་ཙང་ད་ལས་ཀ་ཡི་རིག་གཞུང་རིག་གནས་རེད། ཨ་ནི་བསམ་བློ་བཏང་ཡ་རིག་གནས་རེད། རེད་དེ་ད་ད་ལྟ་ངས་ནི་བྱས་ན་ཅིག་གཏིང་ཟབ་པོ་ཅིག་ད་ཨོ་ད་འདི་རེད་ཟེར་ཅིག་དགོས་ཀྱི་འདུག་དེ་མགོ་རྙོག་རུ་འགྲོ་ཡ་མ་གཏོགས་གསལ་རུ་གས་འགྲོ་མི་འདུག་ད་ད་ལྟ་ཅིག་ཅིག་དྲི་བ་མང་པོ་ཅིག་སླེབས་བསྡད་ཤག་ཨ་ནི་ད་དེ་རིང་འདི་བཤད་ཡ་ང་ཨོ་འདི་རེད་ཟེར་ཡ་ལན་ཅིག་བཤད་ན་གས་མི་འདུག་ད་དྲི་བ་མང་པོ་ཅིག་ང་རང་ལ་དྲི་བ་མང་པོ་ཅིག་ཡོད་དེ། དྲི་བ་དེ་ག་འདྲ་ཟིག་ཡོང་སྟངས་སྐོར་དེ་ཅིག་བཤད་ན་བསམ་སོང་། ཨ་ནི་འདི་ཡོང་བའི་དེ་ད་གྲོས་བསྡུར་ཅིག་ཡིན་མ་གཏོགས་ཅིག་ཨོ་ངའི་ངོས་ནས་ཨོ་གཏིང་ཟབ་པོ་ཅིག་དང་མ་ཤེས་པ་ཅིག་ཨ་ནི་ཚང་མ་ཤེས་ཀྱི་མེད་ཡ་ཅིག་ངས་བཤད་ཡ་དང་། ཚང་མ་གི་ཤེས་པ་དེ་དག་པོ་མ་ཡིན་ཅིག་ངས་དག་མོ་བཟོ་ཡ་གི་དེ་འདྲའི་གི་ཅིག་སློབ་དཔོན་འདྲ་དེ་ཡོད་མ་རེད། བྱས་ཙང་ད་འདི་སྐོར་ལ་བསམ་བློ་མང་པོ་བཏང་ཡིན། དེ་ནས་ལོ་ཁ་ཤས་ཀྱི་སྔོན་ལ་ང་ཚོ་སྐད་ཚོམས་ད་དེང་སང་WeChat group དེ་འདྲ་ཅིག་གི་ཡང་ང་སྐད་ཆ་བཤད་རོགས་བྱེད་ཅིག་ནས་དེ་དུས་ངས་ཡང་ད་ག་རང་བཤད་པ་ཡིན། རིག་གནས་སྲུང་སྐྱོབ་ཟེར་ཡ་ག་རེ་རེད་ཟེར། དེའི་གཞུག་གུ་ཁོ་ཚོ་གི་ཡིག་ཐོག་ལ་ཕབ་ནས་བཏང་ཡོང་ཟེར། ད་ལྟ་ཕྱི་ལོགས་ཅིག་སྟོན་གི་ཟེར། ད་ངས་མ་སྟོན་རོགས་བྱེད་ཟེར། ཡང་བསྐྱར་རྩོམ་དེ་ད་ངས་སྐད་ཆ་དེ་ཉན། རྩོམ་དེ་ཡང་བསྐྱར་ཞུ་དག་བཏང་ནས་ད་ད་ལྟ་རོབ་ཙམ་ཅིག་ཚར་སོང་། རོབ་ཙམ་ཅིག་ཚར་སོང་། ཚར་སོང་དེ་ད་ལྟ་ཡང་འདོད་པ་ཁེངས་ཡ་ཅིག་ཡོང་གི་མི་འདུག་ག་རེ་བྱས་ན་འདོད་པ་མ་ཁེངས་ཡ་དེ་ངས་བྱས་ན་ང་གཅིག་པོ་མ་རེད། སྤྱིར་བཏང་དོན་དག་ཆེན་པོ་རེད། ང་འདྲ་བོ་མི་གཅིག་གིས་འདོད་པ་ཁེངས་ཡ་ཅིག་ཡོང་དུས་དོན་དག་ཆུང་དྲགས་རེད་བསམ་གི་འདུག་བྱས་ཙང་དོན་དག་ཆེན་པོ་ནང་གི་ད་ཆུང་ཆུང་ཅིག་བཤད། དེ་འདྲའི་ཅིག་འགོ་འཛུགས་ཀྱི་ཡིན། ཨ་ནི་དང་པོ་ད་གི་ངས་དེ་རིང་བཤད་བསྡད་ཡག་ཆེད་དུ་ནི་རིག་གནས་ཟེར་ཡ་དེ། ད་ང་ཚོ་བོད་ནང་ང་ཚོ་ཐ་སྙད་གཉིས་ཆགས་བསྡད་ཡོད་རེད། ང་ཚོ་ཕྱི་ལོགས་ལ་རིག་གཞུང་ཟེར་གྱི་ཡོད་རེད། བོད་ནང་ལ་རིག་གནས་ཟེར་གྱི་ཡོད་རེད། བོད་ནང་ན་རིག་གནས་ཟེར་དུས་གོ་ཡ་གཅིག་དང་བོད་ང་ཚོ་འདི་ནས་རིག་གཞུང་ཟེར་དུས་ཡང་ཁོ་གཉིས་བེད་སྤྱོད་བཏང་སྟངས་མ་འདྲ་བ་གཅིག་དང་གོ་དོན་འདྲ་ས་གཅིག་ཕྱོགས་ཁ་ཤས་ཅིག་འདུག་བྱས་ཙང་དང་པོ་དེ་ཐ་སྙད་སྒང་ནས་ཅིག་གསལ་བོ་ཅིག་བཟོ་དགོས་ཀྱི་འདུག་ད་འདི་དང་འབྲེལ་བ་ཡོད་པའི་ཐ་སྙད་ཁག་ཅིག་གསལ་བོ་ཅིག་བཟོ་དགོས་ཀྱི་འདུག་ད་དང་པོ་རིག་གནས་རེད། སྐད་ཆ་མང་པོ་ཅིག་རིག་གནས་ནས་ཚུར་ཡོང་གི་ཡོད་རེད། ད་རིག་གནས་ཀྱི་དེ་སྤྱིར་བཏང་ང་ཚོ་མཁས་པ་སྲོལ་རྒྱུན་གྱི་མཁས་པ་ཅིག་ལ་རྙོག་དྲ་གཅིག་ཡང་ཡོད་པ་མ་རེད། ད་དེ་ཐ་སྙད་རིག་གནས་ཟེར་གི་རེད། ང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་རིག་གནས་10་ཐམ་པ། དེ་མ་གཏོགས་གཞན་པ་རྙོག་དྲ་གཅིག་ཡང་ཡོད་པ་མ་རེད། ད་དེ་གཏན་འཁེལ་ཚར་བ་རེད། ད་ང་ཚོ་གི་རྒྱུན་ལྡན་གྱི་བཤད་སྟངས་བྱས་ན་ཐ་སྙད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ཏེ་ངོ་སྤྲོད་བྱེད་མཁན་དེ་ས་སྐྱ་པཎྜི་ཏ་ཡིན་ཟེར་གྱི་ཡོད་རེད། དེ་ནས་ད་ནང་དོན་ངོ་སྤྲོད་བྱས་དུས་ཐ་སྙད་དེ་དེ་ནས་ཡིན་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་རེད་དེ། ད་ལྟ་ང་ཚོ་གི་ད་ང་ཚོ་ས་པཎ་གྱི་སྔོན་ལ་བྱོན་པའི་ད་ང་ཚོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་། ཇོ་བོ་ཨ་ཏི་ཤ་དང་ད་དེ་ཚོ་སྐབས་ལ་ད་ལོ་200་གི་སྔོན་རེད། ད་དེང་སང་བཀའ་གདམས་ཕལ་ཆེར་ཟེར་གྱི་འདུག་བཀའ་གདམས་ཕལ་ཆེར་ནང་འགྲོ་ན། ད་ཇོ་བོ་རིན་པོ་ཆེ་དང་། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་དེ་ཚོ་གིས་དྲི་བ་དྲིས་ལན་གནང་བྱ་ཡ་མང་པོ་ཡོད་རེད། དེ་དུས་ཇོ་བོ་རིན་པོ་ཆེ་ངོ་སྤྲོད་བྱས་དུས་རིག་གནས་ལྔ་ལ་མཁས་པ་ཟེར་སྐད་ཆ་དེ་ཡོང་ཡོད་རེད། ཚིག་ད་ག་རང་བེད་སྤྱོད་བཏང་ཡོད་རེད། དེ་མ་ཡིན་པའི་ང་ཚོ་གི་ད་དཔེར་ན་སྙན་ངག་བཤད་དུས། སྙན་ངག་ཟེར་དེ་ས་པཎ་ནས་ཚུར་ས་པཎ་གྱི་ཡ་གཞུག་གུ་ནས་ཚུར་བརྒྱུད་ནས་ངོ་སྤྲོད་བྱས་ཡ་ཅིག་ཟེར་ཡ་ཅིག་འདུག་བ། དེའི་སྐབས་ལ་ཐ་ན་སྙན་ངག་མིང་དེ་ཐོན་བསྡད་ཡོད། ཐ་ན་རྒྱན་གྱི་མིང་ཐོན་བསྡད་ཤག་དེ་བྱས་ན་ས་པཎ་སྐབས་རང་ལ་རིག་གནས་ལྔ་གི་ཐ་སྙད་ད་སྒྲོམ་གཞི་ཆ་ཚང་ཅིག་ཡོང་ཡོད་སྲིད་ཀྱི་རེད་དེ། ཅིག་སྔོན་ནས་དེ་ཅིག་ཡོང་མེད་འགྲོ་བསམ་སེམས་ཀྱི་འདུག་ཐེངས་གཅིག་ད་གི་ཨོ་ད་དེ་མང་དྲགས་མང་དྲགས་ས་རེད། གང་བྱས་ན། དེའི་སྔོན་ལ་ང་ཚོ་ད་རིག་གནས་ཟེར་ཡ་དེ་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་ཟེར་ཡ་དེ་མ་གཏོགས་གོ་ཡ་ཟིག་ཡོད་མ་རེད། ད་ང་ཚོ་སྙན་ངག་མེ་ལོང་བསྒྱུར་མཁན་གྱི་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ཟེར་ཡ་དེ་ད་ལྟ་ལོ་800་ལྷག་གི་སྔོན་མིན་འགྲོ། དེ་གི་རིག་གནས་ཕྱོགས་བསྡུས་ཟེར་ཡ་ཅིག་བྲིས་ཡོད་རེད། ང་ཚོ་རིག་གནས་ཀྱི་ལོ་རྒྱུས་ཅིག་བྲིས་ཡོད་རེད། དེ་ཡང་ང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བཤད་ཀྱི་ཡོད་རེད། དེ་ནས་དུས་རབས་ད་1990་གི་ནང་ལ་ཨ་ཁུ་མུ་གེ་བསམ་གཏན་ཟེར་ཡ་མདོ་སྨད་ཀྱི་མཁས་པ་ཅིག་ཡོད་རེད། ཁོང་རང་གིས་ཡང་རིག་གནས་བཅུ་གི་ལོ་རྒྱུས་བཤད་ཡོད་རེད། དེ་ད་ག་རང་བཤད་ཡོད་རེད། ཡོད་རེད་མ་གཏོགས་ད་ལྟ་ང་ཚོ་སྐྱབས་བཅོལ་ནང་ན་རིག་གཞུང་ཟེར་གོ་ཡ་ཅིག་གོ་དོན་དེ་ཡོད་མ་རེད། སྔོན་མ་གི་གོ་དོན་རིག་གནས་ཟེར་ཡ་དེའི་ནང་ལ་ད་ལྟ་གི་རིག་གཞུང་ཟེར་ཡ་གི་གོ་དོན་དེ་ཡོད་མ་རེད། ད་ས་པཎ་གྱི་སྐབས་ལ་ང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་དེ་ད་རིག་གནས་ཀྱི་སྒྲོམ་གཞི་ཅིག་རེད། ད་ང་ཚོ་མི་གིས་སློབ་སྦྱོང་བྱེད་དགོས་ཡ་གི་ཡོན་ཏན་ཟེར་ན་མི་འདྲ། ཤེས་བྱ་ཟེར་ན་མི་འདྲ། ད་དེ་གི་སྒྲོམ་གཞི་དང་སྒྲིག་འཛུགས་ཅིག་རེད། ཤེས་ཡོན་གྱི་སྒྲིག་འཛུགས་ཅིག་རེད། ད་ལྟའི་དེང་སང་གི་ང་ཚོ་དཔེ་མཛོད་ཁང་ཚང་མ་གི་ལས་ཀ་ག་རེ་ཟེར་ན་ཤེས་ཡོན་གྱི་སྒྲིག་འཛུགས་ཡེད་ཀྱི་ཡོད་རེད། ཁོ་ཁྱེད་རང་འདིའི་ནང་བསྡད། ཁྱེད་རང་འདིའི་ནང་བསྡད། ཁྱེད་རང་འདིའི་ནང་བསྡད། ང་ཚོ་མི་གཅིག་དགོས་ཉེན་ཡོང་ན་ང་ཁྱེད་རང་ས་ཆ་དེ་འཚོལ་གི་འགྲོ། ཁོ་སྒྲིག་འཛུགས་ཅིག་རེད། ད་དེང་སང་གི་ངོས་ནས་བྱས་ན་དཔེ་མཛོད་ཀྱི་ལས་ཀ་དང་གཅིག་པ་འདྲ་ཅིག་རེད། ད་སྔོན་མ་ང་ཚོ་བཤེས་གཉེན་ཉུང་དྲགས་ནས་ནི་གསང་བ་འདྲ་ཆགས་མ་གཏོགས། དོན་ངོ་མ་གི་རིག་གནས་ཀྱི་སྒྲིག་འཛུགས་ཅིག་རེད། སྒྲིག་འཛུགས་དེ་རྒྱ་གར་གྱི་རེད། རྒྱ་གར་གྱི་སྒྲིག་འཛུགས་བྱེད་སྟངས་ཅིག་ད་ང་ཚོ་བོད་ལ་འཁྱེར་ཡོང་བ་རེད། ཨ་ནི་སྒྲིག་འཛུགས་དེའི་ནང་ལ་ཡོད་པའི་ནང་དོན་ཡང་ས་པཎ་གྱི་སྐབས་ལ་ངོ་སྤྲོད་བྱས་ཡ་དེ་རྒྱ་གར་གྱི་ནང་དོན་དེ་ངོ་སྤྲོད་བྱས་ཡོད་རེད། སྒྲ་རིག་པ་ཅིག་དེ་ང་ཚོ་རྒྱ་གར་གྱི་སཾ་སྐྲྀཏ་གི་སྒྲ་རིག་པ་དེ་བཤད་ཡོད་མ་གཏོགས་ང་ཚོ་བོད་ཀྱི་དེ་བཤད་ཡོད་མ་རེད། དེ་དུས་ཀྱི་ནང་དོན་སྒྲིག་འཛུགས་དང་ནང་དོན་ཚང་མ་རྒྱ་གར་གྱི་དེ་ཆགས་བསྡད་ཡོད་རེད། ད་དེའི་གཞུག་གུ་ཨ་ནི་སྒྲིག་འཛུགས་གཅིག་པ་གི་ནང་ལ་ད་ང་ཚོ་བོད་ཀྱི་ནང་དོན་མང་པོ་ཕྱིན་ཡོད་པ་རེད། ད་དེང་སང་བཟོ་རིག་པ་འདྲ་ཅིག་བཤད་ཡིན་ན། རི་མོ་བྲིས་སྟངས་འདྲ་ཅིག་བཤད་ཡིན་ན་ད་སྨན་ལུགས་མཁྱེན་ལུགས་ད་མང་པོ་ཅིག་འདུག་བ། འདུག་དེ་གང་ག་ང་ཚོ་བོད་རང་གི་བཟོ་ནས་ནང་བཅུག་བྱ་ཡ་མ་གཏོགས་རྒྱ་གར་ནས་ཚུར་ཁྱེར་ཡོང་རྒྱུ་མ་རེད། ད་དེང་སང་ང་ཚོ་བོད་ཀྱི་བརྡ་སྤྲོད་དེ་སྒྲ་རིག་པ་བྱས་ཏེ་མཁས་པ་ཁ་ཤས་ཀྱི་ནང་ལ་བཅུག་གི་ཡོད་རེད། ཨོ་དེ་ཅིག་རེད། དེ་ནས་ད་ང་ཚོ་སྐྱབས་བཅོལ་དེ་རིག་གནས་ཟེར་ཐ་སྙད་དེ་རེད། རིག་གནས་ལྔ་དང་རིག་གནས་བཅུ་ཟེར་ཡ་རེད། དེ་ནས་ད་ང་ཚོ་ང་འདྲ་ནི་རྒྱ་གར་ལ་ཡོང་དུས་ད་རིག་གཞུང་ཟེར་ཡ་ཅིག་གོ་གི་ཡོད་རེད། རིག་གཞུང་བྱེད་དུས་སྤྱིར་བཏང་རིག་གཞུང་དེ་རྒྱ་གར་ནས་བཟོ་བྱ་རྒྱུ་ཅིག་མ་རེད། བོད་ནང་ལ་ཡོད་རྒྱུ་ཅིག་རེད། ཡིན་ན་ཡང་ད་ལྟ་ཚིག་མཛོད་ནང་སོང་ནས་འཚོལ་ན། ཚིག་མཛོད་ཀྱི་ཐ་སྙད་ནང་ན། མིང་། ཐ་སྙད་རྐྱང་པ་གི་སྒྲིག་ཆས་ནང་ན་ཡོད་པ་མ་རེད། མཁས་པ་གི་ངག་ཐོག་ན་ཡོད་པ་རེད། ད་ང་རང་འདྲ་ཅིག་ན་དེ་དུས་ག་འདྲ་ཟིག་གོ་གི་ཡོད་རེད་ཟེར་ན། རིག་གཞུང་བྱེད་དུས་རིག་ཚན་བྱེ་བྲག་པ་གཅིག་གི་རྣམ་གཞག་ཆ་ཚང་བ་དང་གོ་རིམ་དང་ལྡན་པ་སྒང་ནས་སྟོན་པ་གི་གཞུང་དེ་ལ་རིག་གཞུང་ཟེར། དེ་གོ་གི་ཡོད་རེད། ད་སྤྱིར་བཏང་གོ་སྟངས་འདྲ་བོ། གོ་བ་ལེན་སྟངས་འདྲ་བོ་དེ་འདྲ་ཅིག་རེད། མཁས་པ་ཚོ་གིས་བསྟན་བཅོས་ནང་འགྲོ་ནས་ཨོ་རིག་གཞུང་ཅིག་ཅིག་ཅིག་བཤད་དེ་དེ་འདྲ་ཅིག་གོ་བསྡད་ཡོད་རེད། ད་ཡིན་ན་ང་ཚོ་རྒྱ་གར་ལ་ཡོང་དུས། རིག་གཞུང་ཟེར་དེ་དེ་མ་ཡིན་པའི་གོ་དོན་ཅིག་སླེབས་ཀྱི་ཡོད་རེད། ད་དབྱིན་ཇི་གི་culture ཟེར་དེ་ནང་སླེབས་བསྡད་ཡོད་རེད། Culture དེ་སླེབས་དུས་ད་ག་རེ་རེད་ཟེར་ན། ང་ཚོ་གི་ད་གོང་ན་བཤད་ཀྱི་ཡོད་པའི་རིག་གནས་དང་། ད་ལྟ་རིག་ཚན་གཅིག་གི་རྣམ་གཞག་སྟོན་པ་ཙམ་མ་ཡིན་པའི་རྒྱ་ཆེ་རུ་ད་རྒྱ་ཆེན་པོ་ཞེ་དྲག་ཆགས་རེད། ད་སྤྱིར་བཏང་འགྲོ་བ་མི་གི་འཚོ་བ་སྐྱེལ་སྟངས་དང་འཚོ་བ་གཅིག་ལ་མི་ངོས་འཛིན་བྱེད་སྟངས། མིའི་སྤྱི་ཚོགས་གཅིག་གི་འགྲོ་ལུགས་འདུག་སྟངས་ཆ་ཚང་ནང་ཚུད་ཀྱི་ཡོད་རེད། ཚུད་དུས་ད་དེ་རྒྱ་ཆེན་པོ་ཅིག་ཆགས་རེད། དེ་གོ་དོན་དེ་དེང་སང་གི་ང་ཚོ་རྒྱ་གར་གྱི་སྤྱི་ཚོགས་དང་ང་ཚོ་བོད་པ་གི་སྤྱི་ཚོགས་འདིའི་ནང་ལ་མ་གཏོགས་ཐ་སྙད་དེ་བོད་ནང་ལ་བེད་སྤྱོད་གཏོང་གི་ཡོད་མ་རེད། བོད་ནང་ལ་དེང་སང་རིག་གནས་ཟེར་ཡ་དེའི་སྒང་ལ་ད་ལྟ་རྒྱ་གར་ན་ཡོད་པའི་རིག་གཞུང་གི་གོ་དོན་དེ་ནང་ལ་འགྲོ་གི་ཡོད་རེད། ཡང་culture ཟེར་ཡ་དེ་ནང་ལ་འགྲོ་གི་ཡོད་རེད། ཨོ་དེ་ཐ་སྙད་ཡང་གཞན་པ་ཅིག་རེད། དེ་ནས་ཐ་སྙད་གཞན་པ་ཅིག་དེ་ང་ཚོ་སྐྱབས་བཅོལ་སྤྱི་ཚོགས་ནང་ལ་སྤྱིར་བཏང་དར་ཁྱབ་ཞེ་དྲག་མི་འདུག་བོད་ནང་ལ་དར་ཁྱབ་ཆེན་པོ་ཞེ་དྲག་འདུག་རིག་པའི་གཞུང་ལུགས་ཟེར་ཡ་ཅིག་ཡོད་རེད། རིག་པའི་གཞུང་ལུགས་རྒྱབ་དུས་ར་གི་རི་ག་ས་ཞབས་རིག་རིག་པའི་གཞུང་ལུགས་ཟེར་དེ་རྒྱབ་ཀྱི་རེད། རིག་པའི་གཞུང་ལུགས་བོད་ནང་ལ་དར་ཁྱབ་འདུག་སྟེ། ང་ཚོ་བོད་རང་ལ་སྔོན་མ་ནས་ད་ཁྱབ་རྒྱ་ཆེན་པོ་ཕྱིན་རྒྱུ་ཅིག་མ་རེད། ང་ཚོ་བོད་ནང་ལ་མཁས་པ་ཅིག་ག་རེ། ཨ་ལགས་ཚེ་བརྟན་ཞབས་དྲུང་ཟེར་ཡ་ཅིག་ཡོད་རེད། ཚེ་བརྟན་ཞབས་དྲུང་གི་དགེ་རྒན་ག་རེ་ཟེར། དེའི་མིང་ལ་འཇིགས་མེད་དམ་ཆོས་རྒྱ་མཚོ་རེད། ཨ་ལགས་ཚེ་བརྟན་ཞབས་དྲུང་གི་རྣམ་ཐར་ནང་ཕྱིན་ན་དེ་འདྲ་ཅིག་ཡོད་རེད། ཉི་མ་གཅིག་ཞིབ་གསལ་བློ་གྲོས་ཟེར་ཡ་ཅིག་ཡོད་རེད། ཞིབ་གསལ་བློ་གྲོས་ལ་ཨ་ནི་ད་གི་འཇིགས་མེད་དམ་ཆོས་རྒྱ་མཚོས་སྐད་ཆ་དྲིས་ཡོད་རེད། ག་རེ་ཟེར་ན་ད་གི་ཞིབ་གསལ་བློ་གྲོས་ཟེར་མཁན་དེ་དེའི་སྔོན་ལ་ད་གི་ཞྭ་དམར་པཎྜི་ཏ་ཟེར་ཡ་དེ་གི་དགེ་ཕྲུག་ཡིན་དགོས་ས་རེད། ཨ་ནི་ཁྱོད་ཚོ་གི་ར་གི་རིག་ག་ས་བཞག་རིག་པའི་གཞུང་རིག་གཞུང་ཟེར་ཡ་ཅིག་ཟེར་གི་འདུག་དེ་ག་རེ་རེད་ཟེར། དེ་ལན་བརྒྱབ་སྟེ་རིག་གཞུང་ཟེར་ཡ་དེ་ཨ་ནི་གཏན་ཚིགས་དང་རྒྱུ་མཚན་དང་ཚད་མ་གི་སྒོ་ནས་ལྟ་གྲུབ་ཅིག་ག་རེ་ཟེར། གཏན་འཁེལ་བྱེད་ཡ། རིགས་འདེད་བྱེད་ཡ། དེ་ལ་རིག་པའི་གཞུང་ལུགས་ས་མཐའ་རྒྱག་དགོས་ཀྱི་འདུག་ཟེར། ད་གང་ཅི་ན་རྒྱུ་མཚན་དང་གནས་ལུགས་ཅིག་ལ་འབྲེལ་དགོས་ཀྱི་ཡོད་རེད། ད་དེ་འདྲའི་མཁས་པ་ཅིག་གིས་འཇིགས་མེད་དམ་ཆོས་རྒྱ་མཚོ་ཟེར་མཁན་དེ་མཁས་པ་ཆེན་པོ་རེད། ཁོ་རང་གིས་ཕར་སྐད་ཆ་དྲིས་དགོས་དུས་དེ་ཐ་སྙད་དེ་དེ་འདྲའི་རྒྱ་ཆེན་པོ་ཅིག་མ་རེད་པ། མ་རེད་དེ། ད་དེང་སང་བོད་ནང་ལ་རྒྱ་ཆེན་པོ་རེད། རྒྱ་ཆེན་པོ་འགྲོ་ཡ་དེ་ག་རེ་རེད་ཟེར་ན། རྒྱ་མིས་རྒྱ་ཆེར་བཏང་རེད། དེང་སང་ང་ཚོ་ལ་རྩེ་དཔེ་མཛོད་ཁང་ན། ད་རྒྱ་མི་ཡོང་ནས་རྒྱ་མི་གི་དམར་པོ་གི་ལྟ་བ་དང་ལྟ་གྲུབ་དེ་དང་གཞུང་གི་འཛིན་སྐྱོང་གི་ལམ་ལུགས་ཁྱབ་བསྒྲགས་བྱེད་ཡ་གི་ཆེད་དུ་དཔེ་སྐྲུན་བྱས་པའི་དེབ་གྲངས་ཅིག་500་མ་ཟིན་ཙམ་ཅིག་ཡོད་རེད། དེའི་ནང་ལ་རིག་པའི་གཞུང་ལུགས་མང་པོ་ཡོད་རེད། ད་དེབ་ཀྱི་མིང་ལ་མར་ཁེ་སི་ལེ་ཉིན་རིང་ལུགས་ཀྱི་རིག་པའི་གཞུང་ལུགས་ཀྱི་རྣམ་གཞག་ཟེར་ཡ་འདྲ་ད་དེ་འདྲ་མང་པོ་ཡོད་རེད། ཁོ་ཡིས་ག་རེ་བྱེད་ཀྱི་གཅིག་ལྟ་གྲུབ་ཅིག་གཏན་འབེབས་བྱས་ཡ་རེད། ཨ་ནི་གཉིས་པ་དེ་འགྲོ་བ་མིའི་གི་སྤྱི་ཚོགས་ཀྱི་ལམ་ལུགས་ཅིག་དང་འགྲོ་སྟངས་ཅིག་གཏན་འབེབས་བྱས་ཡོད་རེད། བྱས་ཙང་ད་ང་ཚོ་རིག་གནས་ཟེར་ཡ་དེ་ལས་རིག་གཞུང་ཟེར་ཡ་དེ་གི་ཐ་སྙད་དེ་ཆེ་གི་ཡོད་རེད། ཁོ་རང་གི་ལྟ་གྲུབ་ཅིག་ད་སྤྱིར་བཏང་འགྲོ་བ་མིའི་གི་ལྟ་གྲུབ་ཅིག་གཏན་འབེབས་བྱེད་ཀྱི་ཡོད་རེད། ད་དེ་ལས་ད་ལྟ་རྒྱ་མིའི་གི་ལྟ་གྲུབ་གཏན་འབེབས་བྱེད་ཀྱི་ཐ་སྙད་ནས་ཚུར་ཡོང་བའི་རིག་པའི་གཞུང་ལུགས་ཟེར་དེ་དེ་ལས་ཆེར་ཕྱིན་བསྡད་ཡོད་རེད། ག་རེ་ཟེར་ན། ལྟ་གྲུབ་ཙམ་མ་ཡིན་པའི་སྤྱི་ཚོགས་ཀྱི་ལམ་ལུགས་ཅིག་གཏན་འབེབས་བྱེད་ཀྱི་ཡོད་རེད། ད་ང་ཚོ་ཀོ་མུ་ནི་སི་སི་ཊེམ་ཟེར་ཡ་ད་ལྟ་ཚང་མ་རིག་པའི་གཞུང་ལུགས་དེ་གི་ནང་ནས་ཚུར་ཡོང་བ་རེད། བྱས་ཙང་ཁོ་ལྟ་གྲུབ་ཙམ་མ་ཡིན་པའི་ལམ་ལུགས་གཏན་འབེབས་བྱེད་ཡ་གི། བྱས་ཙང་ད་རིག་པའི་གཞུང་ལུགས་ཟེར་ཡ་དེ་གི་ཐ་སྙད་དེ་དེ་ལྗིད་ཁོག་ཡ་ཚ་བོ། གཏིང་ཡ་ཟབ་པོ། དེ་འདྲ་ཅིག་ཡོད་རེད། དེ་ཐ་སྙད་ཅིག་རེད། དེ་ནས་ད་རྒྱུན་དུ་བཀོལ་བསྡད་རྒྱུ་ཅིག་གཙུག་ལག་ཟེར་ཡ་ཐ་སྙད་ཅིག་ཡོད་རེད། ད་ང་ཚོ་ད་ལྟ་ཡི་གེ་རྙིང་པ་རྙིང་པ་ད་ཏུན་ཧོང་གི་ཡིག་རྙིང་དང་དེ་འདྲའི་ནང་འགྲོ་ན་ད་ཕལ་ཆེར་རིག་གནས་མཐོང་གི་མ་རེད། རིག་གནས་ཟེར་གི་ཐ་སྙད་དེ་མཐོང་ཡ་ཡོད་མ་རེད། ད་མཐོང་ཡ་ཡོད་པ་གཅིག་ག་རེ་ཟེར་ན་གཙུག་ལག་ཟེར་ཡ་དེ་མཐོང་གི་རེད། ད་གཙུག་ལག་ཟེར་ཡ་དེ་ད་ད་ལྟ་ཡ་བེད་སྤྱོད་བཏང་བསྡད་ཡོད་རེད། ང་ཚོ་གིས་ད་ང་ཚོ་འདི་ན་གཙུག་ལག་ཁང་ཟེར་གི་ཡོད་རེད་བ། ལྷ་ས་ན་ཡ་གཙུག་ལག་ཁང་ཟེར་གི་ཡོད་རེད། ད་ང་ཚོ་ཝ་ར་ཎ་སི་གི་སློབ་གྲྭ་དེ་ཡ་གཙུག་ལག་མཐོ་སློབ་ཟེར་གི་ཡོད་རེད། ང་ཚོ་ཐ་སྙད་དེ་ད་ལྟ་ཡ་བེད་སྤྱོད་བཏང་བསྡད་ཡོད་རེད། ཡིན་ནའི་ཐ་སྙད་དེ་གི་གོ་དོན་འཚོལ་གི་འགྲོ་ན་འཚོལ་ཁག་པོ་འདྲ་ཅིག་ཡོད་རེད། ད་གཙུག་ལག་ཟེར་དེ་ག་རེ་རེད་ཅི་དེ། ཕར་བལྟས་ན་ད་གི་ང་ཚོ་རིག་གནས་མ་ཡོང་རིག་གནས་ཟེར་བའི་ཐ་སྙད་དེ་མ་ཡོང་གོང་ལ། གཅིག་བྱས་ན་གཙུག་ལག་བེད་སྤྱོད་བཏང་ཡོད་པའི་བཟོ་འདྲ་ཅིག་འདུག་ཡིན་ན་དེ་ཁུངས་སྐྱེལ་དེ་དེ་ཁག་པོ་རེད། ད་ཁོ་གི་མཚན་ཉིད་བཙལ་གི་འགྲོ་དུས་ད་ལྟ་དེ་ལ་ག་རེ་ཟེར་མཚན་ཉིད་བཞག་མཁན་ཅིག་སྡེ་སྲིད་ཚང་རྒྱ་མཚོ་ཡོང་ཡོད་རེད། སྡེ་སྲིད་ཚང་རྒྱ་མཚོ་གི་པད་དཀར་ཡ་སེལ་ཟེར་ཡ་དེའི་ནང་ལ་ནས་ད་གཙུག་ལག་ཟེར་ཡ་དེ་གཙུག་ཟེར་ཡ་བཀའ་ཡིན་ཟེར། ལག་ཟེར་ཡ་བསྟན་བཅོས་ཡིན་ཟེར་འགྲོ། ཡང་སྒྲ་བཤད་ཅིག་ལ་ཅིག་ག་རེ་ཟེར། འཇམ་པའི་དབྱངས་ཀྱི་གཙུག་ནས་བླངས་ཏེ་རྣམ་རྒྱལ་མའི་ལག་ཏུ་གཏད་པ་ལ་གཙུག་ལག་ཟེར་གི་ཡོད་ཟེར། དེ་འདྲའི་འདྲ་བོ། དེ་འདྲའི་སྒྲ་བཤད་ཁག་ཅིག་ཡོད་རེད། ད་ལྟ་ཡང་དེའི་ནང་ལ་གཙུག་ལག་རྩིས་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། ཐ་སྙད་ཀྱི་བེད་སྤྱོད་གཏོང་སྟངས་ཀྱི་ཐོག་ན། བྱས་ཙང་ད་གང་བྱས་ན་དེ་གཙུག་ལག་ཟེར་ཡ་གི་ཐ་སྙད་དེ་དེ་འདྲའི་གསལ་བོ་གསལ་བོ་རང་ཡོད་མ་རེད། ད་གཞན་པ་གི་ནང་འདྲ་ན་ཆོས་དང་ང་ཚོ་ད་ལྟ་མདོ་སྔགས་ཀྱི་གཙོས་པའི་དེ་ནི་ཆོས་ལུགས་ཚང་མ་ལ་ད་ལྟ་གི་ག་རེ་ཟེར། ཡང་ཡོངས་རྫོགས་ལ་ད་གི་གཙུག་ལག་ཟེར་གི་ཡོད་ཟེར་ཡ་གི། དེ་འདྲའི་གི་འགྲེལ་བཤད་ཅིག་ཡོད་རེད། བྱས་ཙང་ད་གཙུག་ལག་ཟེར་ཡ་དེ་མཚམས་མཚམས་མ་ཆོས་གཅིག་པུ་ལ་འགྲོ་ཡ་འདྲ་བོ་ཅིག་མཚམས་མཚམས་མ་ང་ཚོ་ཅིག་ཚང་མ་ལ་གོ་དགོས་ཡ་འདྲ་བོ་ཅིག་དེ་འདྲའི་གི་གོ་སྐབས་གཉིས་ཡོང་གི་ཡོད་རེད། བྱས་ཙང་དེ་ད་གང་བྱས་ན་ཐ་སྙད་རྙིང་པ་ཅིག་ཡ་རེད། ད་ལྟ་ཡ་བསྡད་ཡོད་རྒྱུ་ཅིག་ཡ་རེད། ཐ་སྙད་འདི་ཅིག་རྐྱང་སྐུམ་ཡ་མང་པོ་བྱེད་ཆོག་ཉན་གི་ཐ་སྙད་དེ་འདྲ་ཅིག་རེད། དེ་ནས་ད་ང་ཚོ་ད་ལྟ་གི་དོན་དག་གཉིས་པ་དེ་གང་བཤད་དགོས་གང་བཤད་འདོད་སོང་ཅེ་ན། ད་དེང་སང་ང་ཚོ་ཁ་ཆོས་ཟེར་ཡ་དེ་ཅིག་ཐ་སྙད་དེ་ཡོང་སྟངས་སྐོར་ཅིག་བཤད་ན་འདོད་སོང་། དེ་ང་ཚོ་ཕྱི་ལོགས་ནས་ཡང་ཁ་ཆོས་ཟེར་ཡ་དེའི་ནང་ནས་དོན་དག་ཁག་ཅིག་ལེན་ཡོད་རེད། བོད་ནང་ནས་རྒྱ་ནག་གི་文化ཟེར་ཡ་དེ་གི་ནང་ནས་ཐ་སྙད་ཡང་དེའི་ནང་དོན་ཚུར་ལེན་ཡོད་རེད། བོད་ཀྱི་ནང་ལ་ད་གི་文化ཟེར་ཡ་དེ་དང་པོ་བསྒྱུར་དུས་ག་རེ་ཟེར། 1954ལོ་རེད། 1954ལོ་ནས་ཐ་སྙད་གསར་སྒྲིག་ཟེར་ཡ། ད་ཐ་སྙད་གསར་སྒྲིག་ཟེར་གི་དེབ་བཞི་ཡོད་རེད། 54ལོ་ནས་57ལོ་བར་དུ་བསྒྲིགས་ཡོད་རེད། དེབ་བཞི་བསྒྲིགས་ཡོད་རེད། དེབ་བཞི་དེ་ད་ང་ཚོ་རྒྱ་ནག་ད་གི་ད་དམར་པོ་རྒྱ་ནག་གི་ང་ཚོ་དབང་སྒྱུར་ཚུན་ཆད་ཀྱི་ད་དེ་གི་དར་སྤེལ་དང་དེ་ཚོ་གང་ག་གཏན་འབེབས་བྱེད་ཡ་གི་ཐ་སྙད་ཀྱི་དེབ་དང་པོ་བཞི་རེད། དེའི་ནང་ལ་ད་文化ཟེར་ཡ་རྒྱ་སྐད་ཀྱི་文化ཟེར་ཡ་དེ་དང་པོ་བྱུང་ཡོད་རེད། དེའི་ནང་ལ་དང་པོ་ཁོ་རང་གི་རིག་གཞུང་ཟེར་ཡ་ཐ་སྙད་དེ་དེ་དུས་སྦྱར་ཡོད་རེད། ང་ཚོ་བོད་པ་གི་དེ་དུས་ཀྱི་ཐ་སྙད་སྦྱར་མཁན་གང་ག་སྤྱིར་བཏང་ང་ཚོ་གི་གཅིག་བོད་ཡིག་ཤེས་མ་ཤེས་དེ་འདྲ་མ་རེད། དེ་དུས་མཁས་པ་མང་པོ་ཕེབས་ཡོད་རེད། དགེ་བཤེས་ཤེས་རབ་རྒྱ་མཚོ་ལྟ་བུ། དུང་དཀར་བློ་བཟང་ལྟ་བུ། ད་ཨ་ལགས་ཚེ་ཏན་ཞབས་དྲུང་ལྟ་བུ། ད་ང་ཚོ་གཞིས་ལ་ལུས་ཡོད་པའི་མཁས་པ་མང་པོ་ཅིག་ཕེབས་ནས་གཏན་འབེབས་བྱས་ཡ་རེད། གཏན་འབེབས་བྱས་ཡ་རེད། དེ་ཡིན་ན་ཡང་ད་རྒྱ་ཡིག་གི་ནང་ན་ཡོད་པའི་དོན་དག་དེ་ཚུར་ཡོང་གི་ཡོད་མེད་དེ་ཚོད་ཐིག་ཡ་དེ་དེ་ཁག་པོ་རེད། བྱས་ནས་དེ་ནས་ལོ་གཉིས་པ་ལ་ད་གི་དེབ་གཉིས་པ་དེ་ད་ལྟ་གི་ཐ་སྙད་གསར་སྒྲིག་ཟེར་གི་དེབ་གཉིས་པ་དེ་ཐོན་པའི་ནང་ནས་ཁོ་ཚོ་ཧོབ་ཏེ་ཁ་ལ་ལོ་འགྱུར་བྱས། ད་རིག་གཞུང་ནས་ནི་རིག་གནས་ཟེར་ཡ་དེ། དེ་ཐ་སྙད་དེ་སྒང་ལ་ཡང་བསྐྱར་ཁོ་ཚོ་སྐོར་ར་རྒྱབ་བྱས་དེ་གཏན་འབེབས་བྱས་བྱས། གཏན་འབེབས་བྱས་བྱས་ཏེ། ང་ཚོ་ལ་ཡོད་པའི་རིག་གནས་ཀྱི་ནང་དོན་དེ་དང་རྒྱ་ནག་ལ་ཡོད་པའི་རིག་གནས་ཀྱི་ནང་དོན་དེ་འདྲ་གི་ཡོད་མ་རེད། རྒྱ་ནག་གི་文化ཟེར་ཡ་ཡོད་པ་དེའི་ནང་ན་ཡོད་པའི་དོན་དག་དེ་གཉིས་འདྲ་གི་ཡོད་མ་རེད། ད་གང་བྱས་ན་ནི་རིག་གནས་དོན་དག་གཉིས་ཡོང་གི་ཡོད་རེད། ད་ང་ཚོ་རྙོག་དྲ་ཅིག་ཡོད་རེད། ང་ཚོ་ཚིག་མཛོད་ཚང་མ་དོན་དག་ག་ཚོད་འགྱུར་ན་ང་ཚོ་ཚིག་མཛོད་འགྱུར་རོགས་བྱེད་ཀྱི་ཡོད་མ་རེད། བསྡད་བསྡད་ཡོད་རེད། ད་ནང་ད་ལྟ་ང་ཚོ་གི་དུས་དེབ་ཟེར་ཡ་ཅིག་འདུག་ག་དུས་དེབ་ཟེར་ཡ་དེ་ད་ཡོངས་ཁྱབ་ཀྱི་ཐ་སྙད་ཅིག་རེད། ངག་ཐོག་ལ་འབྱམས་བསྡད་ཡོད་རེད། ཡོད་རེད་དེ་ཕལ་ཆེར་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ད་ལྟ་བཅུག་མེད་པ་ཡོད། ང་ཚོ་ཚིག་མཛོད་དེ་རྗེས་ཟིན་གྱི་ཡོད་མ་རེད། ད་ལྟ་བསྡད་བསྡད་ཡོད་རེད། བྱས་ཙང་རིག་གནས་ཟེར་ཡ་དེ་ད་བོད་ནང་ལ་ཡོང་དུས་ནས་རྒྱ་ནག་གི་ཚུར་བསྒྱུར་དུས་སྐབས་དེ་ལ་ད་རིག་གནས་བཅུ་དང་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ཡ་དེ་ཡིན་གྱི་ཡོད་མ་རེད། དོན་དག་གཞན་པ་ཅིག་ཡོང་དགོས་ཀྱི་ཡོད་རེད། ཡོད་རེད་དེ་ང་ཚོ་གི་ད་ལྟ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནས་བསྡད་ཡོད་རེད། ད་ཡིན་ན་ཡང་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཚིག་མཛོད་ཅིག་བསྒྲིགས་ཡོད་རེད། དེའི་མིང་ལ་དག་ཡིག་གསར་བསྒྲིགས་ཟེར། ད་ང་ཚོ་ཕ་ཡུལ་ནས་ཡོང་མཁན་གང་ག་ཤེས་ཀྱི་རེད། དག་ཡིག་གསར་བསྒྲིགས་ཀྱི་ནང་ལ་ཨ་ནི་རིག་གནས་ཟེར་ཡ་དེ་ད་ཐེངས་དང་པོ་ལ་ཨ་ནི་ད་ནང་དོན་གསར་བ་བསྣན་ཡོད་རེད། ད་ང་ཚོ་ད་ཚིག་མཛོད་ཅིག་གི་ནང་ནས་ད་རིག་གནས་ཟེར་ཡ་དེ་ལ་ནང་དོན་འགྱུར་བ་བཏང་མཁན་ཚིག་མཛོད་དང་པོ་དེ་དེ་ཆགས་བསྡད་ཡོད་རེད། དེ་གིས་རིག་གནས་ཟེར་ཡ་དེ་གཅིག་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཆེ་བ་ལྔ་དང་ཆུང་བ་བཅུ་གི་ཚིག་བསྡུས་ཡིན། དེ་གཅིག་རེད། ད་དེ་ངས་རྒྱས་པ་འདོན་མ་དགོས་ཀྱི། ཨ་ནི་གཉིས་པ་དེ་འདིར་ལབ་ཡོད་རེད། ད་དོན་དག་གཉིས་བསྟན་ཡོད་རེད། ཆབ་སྲིད་དང་དཔལ་འབྱོར་རིག་གནས་གསུམ་གྱི་ནང་གི་རིག་གནས་ནི་ད་འདི་རེད། ད་ང་ཚོ་བོད་ནང་ལ་དེང་སང་རྩོམ་རྒྱབ་དུས་ཆབ་དཔལ་རིག་གསུམ་ཟེར་གྱི་འདུག་བ། ཆབ་སྲིད་དཔལ་འབྱོར་རིག་གནས་གསུམ། དེའི་གསུམ་གྱི་རིག་གནས་ག་རེ་རེད་ཟེར་ད་ཁོང་འདི་གསུངས་ཡོད་རེད། སྤྱི་ཚོགས་འཕེལ་བའི་ལོ་རྒྱུས་ཀྱི་ནང་དུ། མིའི་རིགས་ཀྱིས་གསར་དུ་བསྐྲུན་པའི་དངོས་རྫས་ཀྱི་ལོངས་སྤྱོད་དང་ སློབ་གསོ་དང་ཚན་རིག་རྩོམ་རིག་སྒྱུ་རྩལ་སོགས་བསམ་པའི་ལོངས་སྤྱོད་ཀྱི་སྤྱི་འདུས་ལ་ཟེར། ནང་དོན་རྒྱ་ཆེན་པོ་རེད། མཚན་ཉིད་རྒྱ་ཆེན་པོ་རེད། གོ་ཡ་ཡོད་མ་རེད། འདི་དེ་གོ་ཡ་མེད་ཡ་ད་གི་ཚིག་མཛོད་ཀྱི་མཁན་པོ་གི་སྐྱོན་ཡང་མ་རེད། སྤྱིར་བཏང་ད་ཐ་སྙད་དེ་ཁོ་རང་དཔེ་དེ་ལྐོག་གྱུར་གྱི་ངོ་བོ་ཞེ་པོ་ཆགས་ཙང་ད་ཚིག་གཅིག་གིས་བཤད་ནས་ཡོང་གི་ཡོད་མ་རེད། ཁོ་ཚིག་གཅིག་གིས་བཤད་ཐུབ་ཡ་གི་ཐ་སྙད་ཅིག་ཆགས་ཀྱི་ཡོད་མ་རེད། བྱས་དུས་ད་ཁོ་གིས་བཤད་གི་བཤད་གི་ལྐོག་གྱུར་ཆེ་རུ་ཆེ་རུ་འགྲོ་གི། དཔེར་ན་དངོས་རྫས་ཀྱི་ལོངས་སྤྱོད་ཟེར་ན་ཡང་ལྐོག་གྱུར་གྱི་ཆགས་རེད། ང་ཚོ་ཧོ་ཏི་ཀ་ལ་བཤད་ཡ་ཡོད་མ་རེད། ཨ་ནི་བསམ་པའི་ལོངས་སྤྱོད་ཀྱི་སྤྱི་འདུས་ཟེར་ན་ཡང་ལྐོག་གྱུར་གྱི་འགྲོ་གི་རེད། དེ་ལས་རིག་གནས་བཤད་བཤད་ན་ང་ཚོ་ད་ལྟ་དེ་ཚོ་གོ་ཡི་ཡོད་ཡིན་བཟོ་འདྲ་ཅིག་འགྲེལ་བཤད་རྒྱབ་ནས་མ་གོ་ཡིན་བཟོ་འདྲ་ཅིག་རྒྱ་ནག་ལ་རྩོམ་པ་པོ་ཅིག་ཁྱེད་རང་མ་བཤད་སྔོན་ལ་ངས་ཤེས་ཀྱི་ཡོད། ཁྱེད་རང་གིས་བཤད་ནས་ནི་ང་མགོ་འཐོམས་སོང་ཟེར་གྱི་ཡོད། ཕལ་ཆེར་དེ་འདྲ་ཅིག་གི་ངོ་བོ་ཡོད་རེད་དེ། ཡིན་ནའི་ད་ང་ཚོ་གི་མཚན་ཉིད་བཞག་སྟངས་འདྲ་བོ་དེ་འདྲ་ཅིག་དེ་འདྲའི་དཀའ་ལས་ཁག་པོ་ཅིག་ཡོད་རེད། ད་དེ་ནང་བཞིན་ད་ལྟ་ང་ཚོ་སྤྱི་ཚོགས་ནས་ཕྱི་ལོགས་ནས་ཡང་ད་གི་ཁ་ཆར་ཟེར་ཡ་དེ་གི་ཐ་སྙད་དེ་ལེན་ཡོད་རེད། ད་དེའི་སྐོར་ལ་འགྲེལ་བཤད་རྒྱབ་མཁན་ད་ང་ཚོ་ཟམ་གདོང་རིན་པོ་ཆེ་ཚང་གིས་གསུངས་ཡོད་རེད། ད་ཉེ་ཆར་རྩོམ་བྲིས་མཁན་ཅིག་ལ་ད་གི་ཝཱ་ར་ཎ་སི་གི་སློབ་སྤྱི་ཟུར་པ་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་རྩོམ་དཔེ་ཡག་པོ་ཅིག་བྲིས་ཤག་ཨ་ནི་དེ་གིས་ད་ནུབ་ཕྱོགས་ཀྱི་ཁ་ཆར་ཟེར་ཡ་དེ། ཨ་ནི་དེའི་ནང་དོན་འགྱུར་བ་ག་འདྲ་ཕྱིན་པའི་སྐོར། ད་ནུབ་ཕྱོགས་ཁ་ཆར་ཟེར་ཡ་དེ་མཚན་ཉིད་འདྲ་མི་འདྲ་60བྱུང་འདུག་ཨ། 60ལྷག་ཅིག་བྱུང་འདུག་ཨ། 60ལྷག་ཅིག་བྱུང་བ་དེ་ནི་གཞུག་གུ་ཉུང་རུ་བཏང་གི་བཏང་གི་དེའི་ནང་ནས། ཨ་ནི་ད་མིའི་བསམ་བློ་བཏང་སྟངས་བསམ་བློ་བཏང་སྟངས་དེ་ལ་ཐོན་པའི་དེ་ནས་ཐོན་པའི་དངོས་རྫས་ད་དེ་འདྲའི་ཕྱོགས་གསུམ་འདྲ་ཅིག་ལ། ད་དེ་གསལ་བོ་ཅིག་ཡོང་མ་སོང་། གང་བྱས་ན་ད་མཐར་ཐུག་ང་ཚོ་འགྲོ་བ་མི་ད་མི་ཚང་མ་མ་རེད། སྤྱི་ཚོགས་གཅིག་གི་ངོས་ནས་ཨ་ནི་ཁོ་རང་གི་མི་ཐུན་མོང་གི་མི་ཚེ་སྐྱེལ་སྟངས་ཅིག་ད་བསམ་བློ་བཏང་སྟངས་ཅིག་ད་ང་ཚོ་ངོ་མ་ན་སྲོལ་རྒྱུན་ཟེར་གྱི་ཡོད་རེད་བ། ང་ཚོ་ངོ་མ་མང་པོ་ཅིག་ལ་འདི་ང་ཚོ་སྲོལ་རྒྱུན་རེད་ཟེར་གྱི་ཡོད་རེད་བ། དེང་སང་སྲོལ་རྒྱུན་ཟེར་ཡ་དེ་ཚང་མ་ཡི་ཁ་ཤས་ཀྱི་ནང་འགྲོ་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ཕྱི་ལོགས་ནས་ད་ལྟ་ད་དབྱིན་ཇི་གི་ཁ་ཆར་ཟེར་ཡ་དེ་ཚུར་རིག་གཞུང་གི་ནང་ལ་ལེན་ཡོད་རེད། ད་དེའི་ནང་དོན་འདྲ་བོ་དེ་དེ་རེད། དེ་ད་སྐད་ཆ་ད་ལྟ་དེ་ཚོ་ཞིབ་ཆ་ཡོང་གི་རེད། ད་དེ་ཡིན་ན་ངས་འདི་ནས་དབྱིན་ཇིའི་ནང་གི་ཁ་ཆར་དེ་བོད་ཡིག་ནང་ལ་ག་འདྲ་ཟིག་འགྱུར་ཡོད་མེད་དེ་ཟུར་དུ་བཞག་ངས་རྒྱ་ཡིག་གི་ནང་ནས་བོད་ཡིག་ལ་ཨ་ནི་རིག་གནས་ཟེར་ཡ་དེའི་ནང་དོན་ག་ཚོད་སླེབས་ཤག་དེ་གཅིག་འདི་ཐོ་གཅིག་བརྒྱབ་ཡོད། དེ་གཅིག་ཡང་རིག་གནས་ཟེར་ཡ་དེ་གོ་དོན་ཡོང་ཡ་གཅིག་ཕན་ཐོགས་ཅིག་ཡོད་ས་རེད། གཅིག་ད་ང་ཚོ་རིག་གནས་ཅིག་ལབ་དུས་རྒྱ་ཡིག་ནས་ཚུར་ཡོང་ཡ་གི་རིག་གནས་ཅིག་ལབ་དུས་ད་ཚང་མ་ལོག་སེམས་ལ་ང་འདྲ་ཅིག་ན་སེམས་ལ་དང་པོ་འཁོར་ཡོང་ང་ག་རེ་ཟེར་ན། རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་ད་ཞེད་སྣང་ཚ་བོ་གི་ལས་འགུལ་དེ་རེད། རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་གི་ཞེད་སྣང་ཚ་བོ་ལས་འགུལ་དེ་རེད། ད་དེ་དུས་གསར་བརྗེ་ཟེར་ཡ་དེ་གཅིག་བརྗེ་དགོས་ཀྱི་ཡོད་རེད་བ། གཅིག་གཡུག་དགོས་ཀྱི་ཡོད་རེད་བ། གཅིག་ལེན་དགོས་ཀྱི་ཡོད་རེད་བ། དགོས་ཀྱི། བྱེད་དུས། འདི་རིག་གནས་གསར་བརྗེ་ཟེར་ཡ་དེ་ང་ཚོ་གི་རིག་གནས་10ཐམ་པ་ཕར་གཡུག་ཡ་དང་དེའི་ཚབ་ལ་གཅིག་འཁྱེར་ཡོང་ཡ་དེ་འདྲ་ཅིག་མ་རེད། དེ་ལས་རྒྱ་ཆེ་བ་ཅིག་རེད། ད་ཚ་གི་འགྲོ་དུས་ཁོ་རང་ག་རེ་གཡུག་དགོས་རེད། ག་རེ་བྱེད་དགོས་རེད་ཟེར། རྙིང་པ་བཞི་བཤད་ཡོང་གི་འདུག་རྙིང་པ་བཞི། རྙིང་པ་བཞི་གཅིག་བསམ་བློ་རྙིང་པ་རེད། ཡང་གཅིག་ཡང་བསྐྱར་རང་ཅག་རིག་གནས་རྙིང་པ་བཤད་ཀྱི་འདུག་གསུམ་པ་དེ་གོམས་གཤིས་རྙིང་པ་བཤད་ཀྱི་འདུག་བཞི་བ་དེ་ཡུལ་སྲོལ་རྙིང་པ་ཟེར། རྙིང་པ་འདི་འདྲ་ཞིག་བཤད། ཡང་བསྐྱར་རིག་གནས་སྐད་ཆ་བཤད་ཀྱི་བཤད་ཀྱི་ལྐོག་གྱུར་ཆེར་ཆེར་འགྲོ་གི། ཐ་སྙད་དེ་གསལ་བོ་གསལ་བོ་ཅིག་ཆགས་ཡ་དཔེ་ཁག་པོ་ཅིག་རེད། ད་དེའི་ནང་ནས་དེ་ཚོ་གསལ་བོ་ཅིག་ཡོང་ཡ་དེ་གོམས་གཤིས་རྙིང་པ་ཟེར་ཡ་དེ། ད་མི་རིགས་ཅིག་ཡང་ན་སྤྱི་ཚོགས་ཅིག་ལ་ཁོ་འགྲོ་སྟངས་གསར་བ་འགྲོ་སྟངས་ཅིག་མ་ཡོང་བ་དེ་ག་ལེ་ག་ལེ་གོམས་པར་བྱེད་པ་དེ། ད་ང་ཚོ་ཅིག་གོམས་བསྡད་ཡོད་རེད། མང་པོ་ཅིག་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་སྙིང་དྲག་ཆ་དེ་བརྗེ་དགོས་ཀྱི་འདུག་ངོ་མ་ཁྱེད་རང་གོམས་སྲོལ་ཅིག་ཡོད་པ་དེ། ད་ཆང་ས་བརྒྱབ་སྟངས་ཡོད་རེད། མི་གཅིག་ཤི་ཡ་ཡིན་ན་དེ་ག་རེ་ཟེར། འདས་རྫོངས་བྱེད་སྟངས་ཅིག་ཡོད་རེད། དེ་ཚང་མ་ད་ང་ཚོ་ག་དུས་ད་རེད་ན་གང་ཞིག་དེ་དང་པོ་མ་གོམས་པ་ཅིག་རིམ་གྱིས་གོམས་དགོས་གོམས་དགོས། ད་གོམས་སྲོལ་གྱི་ལོག་སོང་རེད་བ། ཆགས་རེད་བ། དེ་བསྒྱུར་ད་ཁོ་གཏན་འཇགས་ཅིག་ཆགས་རེད་བ། དེ་ད་དེ་ན་ནི་གོམས་གཤིས་རྙིང་པ་རེད། དེ་ནས་ཡུལ་སྲོལ་རྙིང་པ། ཡུལ་སྲོལ་རྙིང་པ་ནི་ད་ང་ཚོ་གོ་ཡ་ལས་སླ་བོ་རེད། ང་ཚོ་ཨ་མདོ་ལ་ཡུལ་སྲོལ་གཅིག་ཡོད་རེད། དབུས་གཙང་ལ་ཡུལ་སྲོལ་གཅིག་ཡོད་རེད། མི་རིགས་གཅིག་ཡིན་པ་ལ་ཡང་སོ་སོ་གི་ལུང་པ་མ་འདྲ་བའི་དབང་གིས་འགྲོ་སྟངས་དང་བསམ་བློ་གཏོང་སྟངས་མ་འདྲ་ཆགས་བསྡད་ཡོད། ད་ལྟ་གང་ག་བསྒྱུར་དགོས་ཡོད་ཟེར་གི་རེད། དེ་དུས་ང་ཚོ་གི་རིག་གནས་ཟེར་ཡ་དེ། ད་ལྟ་རིག་གནས་10་དང་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་གི་དོན་དག་དེ་མ་རེད། དེ་གཅིག་བྱས། དེ་དོན་དག་གཅིག་རེད། དེ་ནས་གཉིས་པ་དེ། ང་ཚོ་བོད་ནང་ལ་དེ་དུས་ད་ལོ་རབས་70་དེའི་ནང་ལ་འདི་འདྲའི་སྐད་ཆ་གཅིག་ཡོད་རེད། མི་གཅིག་ད་དེང་སང་ང་ཚོ་འདི་ནས་སྐད་ཆ་ག་རེ་བཤད་གི་ན། མི་དེ་སློབ་སྦྱོང་ཡག་པོ་འདུག་མི་འདུག་ཟེར་གི་རེད། སློབ་སྦྱོང་གི་ཚད་ཤེས་ཚད་མཐོ་མི་མཐོ་དེ་བཤད་གི་རེད། དེ་དུས་བོད་ནང་ལ་ག་རེ་བཤད་གི་རེད་ཟེར་ན། རིག་གནས་ཆུ་ཚད་མཐོན་པོ་འདུག་མི་འདུག་དེ་ཟེར་གི་རེད། རིག་གནས་ཆུ་ཚད་ཟེར་ཡ་དེ་རྒྱ་གར་སྐད། རྒྱ་ནག་སྐད་ནས་ཚུར་བསྒྱུར་རྒྱུ་རེད། 文化 ཟེར་ཅིག་སྐད་ཆ་ཅིག་ཡོད་རེད། དེ་རིག་གནས་རེད། དེ་ནས་ཆུ་ཚད་ཟེར། 水平 ཟེར་རྒྱ་སྐད་ཀྱི་ཐ་སྙད་ད་ག་རང་ཡོད་རེད། ཁོ་ཚུར་ཐད་སྒྱུར་ཅིག་བྱ་རྒྱུ་རེད། ཅི་སྟེ་དེ་གི་རིག་གནས་ཟེར་ཡ་དེ་ཁྱེད་རང་མཐོ་མི་མཐོ་བྱས་ཏེ་རིག་གནས་ཡང་རིག་གནས་10་མ་རེད། འབྲེལ་བ་ཟིག་ཡོད་མ་རེད། རིག་གནས་10་སྦྱང་གི་ཡོད་མ་རེད། ད་ང་ཚོ་སྤྱིར་བཏང་གི་སློབ་གྲྭ་ནང་ན་སློབ་སྦྱོང་བྱས་པའི་སློབ་ཚན་དེ་ཚོ་གང་ག་ཚད་ག་ཚད་སླེབས་བྱ། དེ་གཅིག་བཤད་ཀྱི་ཡོད་རེད། དེ་དུས་ཡང་ང་ཚོ་རིག་གནས་10་དེ་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་ནས་ད་བོད་ཀྱི་ལོ་རྒྱུས་དོ་སྣང་བྱས་ཡོད་ན་དེབ་ཚོགས་འདི་འདྲ་ཅིག་ཡོད་རེད། དེ་ད་ཕལ་ཆེར་མི་མང་པོ་གི་དོ་སྣང་བྱུང་ཡོད་ཀྱི་རེད། བོད་ལྗོངས་རིག་གནས་ལོ་རྒྱུས་རྒྱུ་ཆ་བདམས་བསྒྲིགས་ཟེར་ཡག་དེབ་ཚོགས་ཅིག་ཡོད་རེད། ད་ལྟ་དེབ་གྲངས་30་ལྷག་ཅིག་སླེབས་བསྡད་ཡོད་རེད། ད་དེབ་ཀྱི་ནང་ལྟ་རྒྱུ་ཟིག་ང་ཚོ་ཐ་སྙད་ཟེར་ཡ། རིག་གནས་ཟེར་ཡ་དེ་སྔོན་མ་གི་རིག་གནས་10་ཡིན་པ་ཆ་བཞག་ནས་ལྟ་གི་ཕྱིན་པ་ཡིན་ན་ནི། དེ་གོ་བ་དེ་གཅིག་པུ་ཆ་ཕྱིན་པ་ཡིན་ན་ནི་དེབ་ཕྲེང་དེའི་ནང་ནས་གཅིག་ལོ་རྒྱུས་བཤད་ཀྱི་རེད། གཅིག་རིག་གནས་10་བཤད་ཀྱི་རེད། ཡིན་ནའི་དེབ་ཀྱི་ནང་འགྲོ་དུས་རིག་གནས་10་གཅིག་བཤད་ཀྱི་ཡོད་མ་རེད། འབྲེལ་བ་ཁོ་རང་ཡོད་མ་རེད། ད་ག་རེ་འབྲེལ་བ་ཡོད་རེད། སྔོན་མ་མི་རྒན་པ་གཅིག་གིས་སྤྱི་ཚོགས་དེའི་ནང་གི་འཚོ་བ་སྐྱེལ་སྟངས་དེ་བཤད་ཀྱི་ཡོད་རེད། བྱས་ཙང་ད་ཏན་ཏན་འདི་བཤད་ཀྱི་འདི་ད་དོན་དག་མང་པོ་འདུག་ང་དོན་ཚན་འདི་འདྲ་ཅིག་འདུག་ད་ལྟ་ང་ཚོ་ད་གང་ག་འགོག་མ་དགོས་ཡ་ཅི། གང་ཅི་ན། དོན་ཚན་རེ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 ་ཚ་གི་ཚ་གི་འགྲོ་དུས། ང་ཚོ་ད་ལྟ་བེད་སྤྱོད་བཏང་སྟངས་འདི་གང་ག་ཚ་གི་ཚ་གི་འགྲོ་དུས། ནང་གི་དོན་ཚན་མང་ཆེ་བ་ཅིག་ང་ཚོ་ག་རེ་ཟེར། ཚང་མ་ད་འདས་པའི་སྤྱི་ཚོགས་ཅིག་གི་བསམ་བློ་བཏང་སྟངས་དང་འཚོ་བ་སྐྱེལ་སྟངས་དང་དེ་འབྲེལ་བ་ཆགས་ཀྱི་རེད། ཆགས་ཀྱི་འདུག་མ་གཏོགས་ང་ཚོ་རིག་གནས་10་དང་རིག་གནས་འདི་འབྲེལ་བ་ཆགས་ཀྱི་མི་འདུག་ད་ཡིན་ན་ཡང་ཁོ་གཉིས་བར་ལ་ཁྱད་པར་ཅིག་འདུག་ང་ཚོ་གི་རིག་གནས་ཟེར་དེ་བཤད་ཀྱི་ཡོད་དུས་ག་རེ་རེད་ཅེ་ན། ད་ཐ་སྙད་རིག་གནས། ཐ་སྙད་རིག་གནས་ཟེར་ན་འདྲ། གཙུག་ལག་ཟེར་ན་འདྲ། རིག་པའི་གཞུང་ལུགས་ཟེར་ན་འདྲ། ཁོ་ཚོ་ཚང་མ་ཐུན་མོང་གི་ཆ་རྐྱེན་ག་རེ་འདུག་ཟེར་ན། ཚང་མ་ཡིག་ཐོག་ན་འདུག་ད་ཡི་གེ་ཏན་ཏན་གྱུར་བ་རེད། ཡིག་ཐོག་ལ་མ་ཕབ་པའི་རིག་གནས་ཟེར་ཡ་ཅིག་ཐ་སྙད་རིག་གནས་ཟེར་ཡ་ཅིག་ཡོད་མ་རེད། དེ་ཁོ་ག་རེ་ཟེར། ང་ཚོ་གོང་ནས་རིག་གནས་10་ཐམ་པ་ཟེར་དེ་གི་ད་ཁྱད་ཆོས་དང་པོ་དེ་རེད། གཉིས་པ་དེ་ད་རྩོམ་པ་པོ་ཡོད་རེད། ད་ང་ཚོ་རིག་གཞུང་ད་ལྟ་སྤྱི་ཚོགས་རིག་གནས་ཟེར་ཡ་དེ་ལ་ཡིག་ཐོག་ལ་དགོས་པ་མ་རེད། ཁོ་མིའི་སྤྱོད་ལམ་ནང་ན་གནས་བསྡད་ཡོད་རེད། ངག་ཐོག་ན་གནས་བསྡད་ཡོད་རེད། བྱས་ཙང་ཁོ་སྦྱང་བ་ལ་ཡི་གེ་མ་ཤེས་ན་ཡང་སྦྱང་ཐུབ་ཀྱི་ཡོད་རེད། ང་ཚོ་ཐ་སྙད་རིག་གནས་ཟེར་ཡ་དེ་ཡི་གེ་མ་ཤེས་ན་སྦྱང་ཐུབ་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་རིག་གནས་ཟེར་ཡ་དེ། རིག་གཞུང་ཟེར་ཡ་དེ་ཐ་སྙད་མ་ཤེས་ན་ཡང་སྦྱང་ཐུབ་ཀྱི་ཡོད་རེད། ཡི་གེ་མ་ཤེས་ན་ཡང་སྦྱང་ཐུབ་ཀྱི་ཡོད་རེད། དེ་ནས་ང་ཚོ་རིག་གནས་10་ཟེར་ཡ་དེ་ལ། ད་ང་ཚོ་དེང་སང་བཤད་ཡ་ཚོ་བདག་པོ་ཟེར་ཡ་དེ་ཡོད་རེད། རིག་གནས་10་ཟེར་དེ་ད་སུམ་ཅུ་བརྩམས་ན་འདྲ་ཟེར་ན། འོ་དེ་གཅིག་གིས་བརྩམས་པའི་གཉིས་ཀྱིས་བརྩམས་པའི་ཟེར་ད་རྩོམ་པ་པོ་ཡོད་རེད། བདག་པོ་ཡོད་རེད། ད་དེང་སང་པར་ཁང་ཟེར་ཡ་དང་ཁྲིམས་ཐོག་ནས་ལས་ཀ་མང་པོ་ཅིག་ཡོད་དེ། དེའི་སྒང་ལ་ཐོན་གྱི་ཡོད་རེད། ཡིན་ན་ཡང་ང་ཚོ་སྲོལ་རྒྱུན་གྱི་རིག་གཞུང་སྤྱི་ཚོགས་ཀྱི་རིག་གཞུང་ཟེར་ཡ་དེ་རྩོམ་པ་པོ་ཡོད་མ་རེད། སྤྱི་ཚོགས་ཁོ་རང་བདག་པོ་རེད། དེ་ནས་ཁྱད་པར་གཞན་པ་ཅིག་ག་པར་ཐོན་གྱི་ཡོད་ཟེར་ན། ད་ང་ཚོ་གི་རིག་གནས་10་དང་ད་དེང་སང་གི་སློབ་གྲྭ་གི་སློབ་སྦྱོང་ན་འདྲ། འདི་སྦྱངས་དུས་ཁྱེད་རང་ འཚོ་ཐབས། ད་ང་ཚོ་ཞིང་པ་ཡིན་ན་འདྲ། འབྲོག་པ་ཡིན་ན་འདྲ། ད་མ་གཏོགས་ག་རེ་ཡིན་ན་ཡང་། ཁྱེད་རང་དེ་སྦྱང་བའི་སྐབས་དེ་ཁྱེད་རང་གི་འཚོ་ཐབས་ཀྱི་ངལ་རྩོལ་དེ་དང་ཁ་བྲལ་དགོས་ཀྱི་ཡོད་རེད། དུས་ཚོད་ཅིག་ཆེད་མངགས་བཏོན་ནས་དེ་སྦྱང་དགོས་ཀྱི་ཡོད་རེད། ད་ང་ཚོ་སྤྱི་ཚོགས་ཀྱི་རིག་གནས་ཟེར་ཡ། སྤྱི་ཚོགས་ཀྱི་རིག་གཞུང་ཟེར་ཡ་དེ་སྦྱང་དུས་འཚོ་ཐབས་དང་མཉམ་དུ་སྦྱང་དགོས་ཀྱི་ཡོད་རེད། ཁྱེད་རང་གི་ལས་ཀ་བྱེད་གི་བྱེད་གི་སྦྱང་གི་འགྲོ་ཡ་མ་གཏོགས། ལས་ཀ་བཞག་ནས་ངས་སློབ་སྦྱོང་བྱེད་ཀྱི་ཟེར་ཡ་དེ་ཡོད་མ་རེད། ཁོ་ལས་ཀ་ནང་དང་སྤྱི་ཚོགས་ཀྱི་ནང་ནས་རང་བཞིན་གྱི་གོམས་འགྲོ་ཡ་གཅིག་དང་རང་བཞིན་གྱི་ཤེས་འགྲོ་ཡ་གཅིག་ཨོ་དེ་ཡོད་རེད། ད་དེ་ནང་བཞིན་རིག་གནས་སྤྱི་དང་ང་ཚོ་ཐ་སྙད་རིག་གནས་སྦྱང་དུས། ག་རེ་ཟེར། ད་དགེ་རྒན་ཟེར་ཡ་གཅིག་དགོས་ཀྱི་ཡོད་རེད། ཨ་ནི། ད་ང་ཚོ་སྤྱི་ཚོགས་ཀྱི་རིག་གནས་སྦྱང་དུས། དེ་དགོས་ཀྱི་ཡོད་མ་རེད། དགེ་རྒན་ཟེར་ཡ་དེ་ཡོད་མ་རེད། ད་སོ་སོ་གི་འཚོ་བ་སྐྱེལ་ཞོར་དང་མི་ཚེ་འགྲོ་ཞོར་བྱས་ནས་ཨ་ནི་ཤེས་འགྲོ་གི་ཡོད་རེད། གོམས་འགྲོ་གི་ཡོད་རེད། ད་འབྲོག་པ་གི་ལུག་འཚོ་ཡ་དེ་སློབ་གྲྭ་འགྲོ་དགོས་མ་རེད། ཁོ་སྤྱི་ཚོགས་དེའི་ནང་ཁོང་གི་འཚོ་བ་སྐྱེལ་གི་སྐྱེལ་གི་གོམས་འགྲོ་གི་ཡོད་རེད། ང་ཚོ་ཞིང་པ་གི་ཞིང་བཏབ་ཡ་དེ་ཡ་ད་ག་རེད། ད་ལྟ་ང་ཚོ་རིག་གནས་དང་རིག་གཞུང་ཟེར་ཡ་དེ་གི་ཐ་སྙད་ཀྱི་སྐོར་ཅིག་དང་དེ་གཉིས་ཁྱད་པར་གྱི་སྐོར་ཅིག་ཨ་ནི་དེ་འདྲ་བྱས། ད་རིག་གནས་ཟེར་ཡ་དེ་དེ་འདྲའི་ཅིག་བསམ་བློ་བཏང་ཡ་ཅིག་འདྲ་མི་འདྲ་ཡོད་ཙང་། སྲུང་སྐྱོབ་ཟེར་ཡ་དེ་ཡང་ད་ང་ཚོ་གཉིས་པ་དེ་གཅིག་རིག་གནས་རེད། ཡང་ན་རིག་གཞུང་རེད། ད་སྲུང་སྐྱོབ་རེད། སྲུང་སྐྱོབ་ཅེས་དེ་སྲུང་སྐྱོབ་ཟེར་ཡ་ཐ་སྙད་དེ་གི་ཐོག་དེ་ད། གཅིག་ལ་གནོད་པ་བཏང་མཁན་གཅིག་ཡོད་རེད། གནོད་པ་བཏང་གི་མ་བཅུག་ཡ་དེ་སྲུང་སྐྱོབ་རེད། ཅེས་དེ་ད་དགྲ་དང་གྲོགས་ཀྱི་རྣམ་དབྱེ་གཅིག་ཡོང་གི་ཡོད་རེད། སྤྱིར་བཏང་བྱས་ན་དེ་རེད། ད་དགྲ་གཅིག་གིས་ང་ཚོ་རྒོལ་གྱི་ཡོད་རེད། ང་ཚོ་གནོད་པ་བཏང་གི་ཡོད་རེད། ང་ཚོ་མེད་པ་བཟོ་གི་ཡོད་རེད། ང་ཚོ་གིས་མེད་པ་བཟོ་གི་བཅུག་གི་མིན་ཟེར་གྱི་ཡོད་རེད། ང་ཚོ་གིས་དེ་སྲུང་སྐྱོབ་བྱེད་ཀྱི། ང་ཚོ་བསྡད་དགོས་ཀྱི་འདུག་ཟེར་གྱི་ཡོད་རེད། དེ་སྲུང་སྐྱོབ་རེད། བྱས་དུས་ད་ང་ཚོ་སྲུང་སྐྱོབ་འདི་གོ་བ་འདྲ་བོ། ང་ཚོ་དེའི་ཐོག་ནས་གོ་བ་བླངས་ན་འགྲིག་གི་ཡོད་མ་རེད། ག་རེ་བྱས་ན། ད་དགྲ་ཕྱོགས་ནས་ཕར་ཕྱོགས་ནས་ངོ་རྒོལ་བྱས་ནས་ང་ཚོ་མེད་པ་བཟོ་ཡ་ཡོད་ཀྱི་རེད། དེ་མ་བྱས་དེ་དང་རང་གི་ཐོག་ནས་ཡལ་འགྲོ་ཡ་དེ་ཡོང་གི་ཡོད་རེད། རིག་གནས་མང་པོ་ཅིག་མི་གཅིག་གིས་གནོད་ཀྱི་མེད་ན་ཡ། རིག་གནས་དེ་ཉམས་དྲགས། སྟབས་མ་བདེ་ཡ་བྱུང་། རིག་གཞུང་ཟེར་ན་འདྲ། མ་བདེ་ཡ་བྱས་ནས་ཨ་ནི་སོ་སོ་གི་གནས་སྟངས་དང་སྤྱི་ཚོགས་མ་འཚམ་པ་བྱས་ནས་ཡལ་འགྲོ་བ་དེ་ཡོང་གི་ཡོད་རེད། བྱས་དུས་ཡང་ང་ཚོ་སྲུང་སྐྱོབ་ཟེར་ཡ་འདི་སྐད་དེ་མ་བརྗོད་ཡང་རང་སྐྱོབ་ཆགས་ཀྱི་ཡོད་རེད། ད་ང་ཚོ་རྩོམ་བྲིས་སྟངས་ཤེས་ཀྱི་མི་འདུག་ག་སྐད་ཆ་བཤད་སྟངས་ཤེས་ཀྱི་མི་འདུག་ག་ཟེར་ཡ་དེ་ཡོང་གི་ཡོད་རེད། ད་ཡིན་ན་ཡང་སྲུང་སྐྱོབ་ཟེར་ཡ་དེ་ལས་ཀ་གི་རིམ་པ་བརྩིས་དུས་རིམ་པ་གཉིས་འདྲ་ཅིག་རེད། ད་ང་ཚོ་གཅིག་ག་རེ་རེད་ཟེར་ན། སྔོན་མ་རིག་གཞུང་ཟེར་ཡ་གཅིག་ཡག་པོ་ཡོད་པའི་སྐད་ཆ་རེད། ད་ལྟ་ཉམས་རྒུད་ཕྱིན་པའི་སྐད་ཆ་རེད། ཉམས་རྒུད་ཕྱིན་པའི་ད་སྲུང་སྐྱོབ་བྱས་ཏེ། ད་ང་ཚོ་མ་ཉམས་གོང་འཕེལ་འདྲ་ག་རེ་ཟེར། ཉམས་པ་སླར་གསོ་ཟེར་ཡ་གཅིག་འདུག་ག་བྱས་ཏེ། སྔོན་མ་ཚད་ག་ཚད་ཡོད་ན་ཡང་བསྐྱར་དེ་སླེབས་ཀྱི་བཅུག་དགོས་ཡོད་ཟེར། དེ་ཟེར་གྱི་ཡོད་རེད། དེ་སྲུང་སྐྱོབ་ཀྱི་གོ་དོན་གཅིག་རེད། ད་སྲུང་སྐྱོབ་ཀྱི་གོ་དོན་གཉིས་པ་དེ་དེ་མ་རེད། ག་རེ་བྱས་ན། ད་སྔོན་མ་རིག་གཞུང་ཡིན་ན་འདྲ། སྲོལ་རྒྱུན་གང་ཞིག་ཡིན་ན། ད་ཡང་བསྐྱར་མི་ཚེའི་ནང་སླེབས་ཡ་དེ་ཁག་པོ་རེད། སླེབས་ཐུབ་ཡ་ཡོད་མ། བེད་སྤྱོད་ཡོད་མ་རེད། ད་མེད་ན་ཡ། ཡང་ན་ཡིག་ཐོག་ལ་ཕབ། ཡང་ན་པར་བརྒྱབ། བརྙན་ཐོག་ལ་ཕབ། ཡང་ན་བི་ཌིའོ་ལ་བརྒྱབ། ད་ཤེས་བྱ་གཅིག་གི་ངོ་བོ་ནས་མི་རབས་རྗེས་མ་ལ་སློབ་སྦྱོང་བྱེད་ཡ་གཅིག་བཞག་ཡ་དེ་རེད། དེ་སྲུང་སྐྱོབ་ཀྱི་གོ་དོན། གཉིས་པ་འདྲ་ཅིག་རེད། བྱས་ཙང་ད་གི་ང་ཚོ་གི་རིག་གནས་སྲུང་སྐྱོབ་ཟེར་ཡ་དེ་གོ་དོན་དེ་འདྲའི་གཅིག་གི་སྒང་གི་བལྟས་པ་ཡིན་ན། ད་ང་ཚོ་གི་སྲུང་སྐྱོབ་ཟེར་ཡ་དེ་འདི་སྐད་དུ་ངས་ནི་ཚང་མ་རྒྱབ་དགོས་གི་འདུག་རྒྱབ་དགོས་གི་མི་འདུག་དེ་བསམ་བློ་བཏང་ཡ་ཅིག་རེད་ཤག་ངས་ནི་ཚང་མ་ད་ང་ཚོ་གི་ག་དུས་ཡིན་ན་རིག་གནས་ཟེར་ཡ། རིག་གཞུང་ཟེར་ཡ་དང་སྲུང་སྐྱོབ། ད་ལྟ་ནི་རིག་གཞུང་སྲུང་སྐྱོབ་བྱེད་དགོས་རྟག་པར་བཤད་བསྡད་ཡོད་རེད། བཤད་མཁན་གྱིས་བྱེད་དགོས་འདུག་ཟེར་གྱི་ཡོད་རེད། ཉན་མཁན་གྱིས་ཡིན་ཤག་ཤག་ཅིག་ཉན་བསྡད་ཡོད་རེད། ཡིན་ན་ཡང་། ཁོ་དོན་དག་ངོ་མ་སྒང་ལ། དོན་དག་བྱེ་བྲག་སྒང་ལ་དེ་གི་དེ་གི་བྱུང་ན། ཁ་ཤས་སྔོན་མ་ལས་ཡར་རྒྱས་ རྒྱ་ཆེན་པོ་ཕྱིན་ཡོད་མ་གཏོགས་ཉམས་རྒུད་དུ་རྩ་བ་ཉིད་ནས་འགྲོ་ཡོད་མ་རེད། དཔེར་ན། ངས་སྙན་ངག་གཅིག་པུ་བཤད་གོ། ངོ་མ་ཡིན་ན་སྙན་ངག་ཟེར་མཁན་དེ་དགོན་པ་ནང་ནས་སྦྱང་ཆོག་གི་མ་རེད། ཁོ་ཕྱི་ལོགས་ནས་ཁོ་བླ་མ་དང་སློབ་རྒྱུན་ཁ་ཅིག་གིས་ཁོ་ཚོ་སྒེར་གྱི་འབྲེལ་བ་སྒང་ནས་མར་སྦྱངས་བསྡད་ཀྱི་ཅིག་རེད། ད་ང་རེབ་གོང་རེད། རེབ་གོང་ན་ཚང་ད་དེང་སང་རེབ་གོང་ཅིག་རིག་པ་འབྱུང་བའི་གྲོང་ཁྱེར་ཟེར་ང་ཚོ་ཡོད་པར་ཤོག་འདྲ་ཅིག་བྱས་ཡོད་རེད། ཚང་མ་ཡི་རེབ་གོང་ལ་ཞེ་པོ་ཅིག་ཡོད་མདོག་ཡོད་རེད་མདོག་མདོག་ཅིག་ཡོད། ངས་ནི་གྲངས་ཀ་ཅིག་བརྒྱབ་ན། སྙན་ངག་མཁན་ཟེར་ཡ་གྲངས་ཀ་དེ་ཅིག་བརྒྱབ་པ་ཡིན་ན། ལོ་རབས་80་གི་སྔོན་ན་སྙན་ངག་སྦྱངས་ནས་བྲིས་བྱ་རྒྱུ་ཕལ་ཆེར་མི་50་བརྩི་ཡ་ཡོད་མ་རེད། མི་20་བརྩི་ཐུབ་ཀྱི་མ་རེད། ད་1980་ནས་ད་བར་དུ་དེ་རིང་ང་སོང་ངས་སྤྱི་ཚོགས་ཐོག་སོང་ངས་སྙན་ངག་མེ་ལོང་སྦྱང་བཙལ་གི་ཡིན་ན་ཕལ་ཆེར་བརྒྱ་ཕྲག་ཁ་ཤས་རྙེད་ཀྱི་རེད། སྦྱང་གི་ཡོད་ཕལ་ཆེར་སྟོང་ཕྲག་རྙེད་ཀྱི་རེད། ཁོ་སློབ་གྲྭ་གི་ཁོར་ཡུག་ཁུལ་ནང་འགྲོ་བསྡད་ཡོད་རེད། སློབ་ཚན་གྱི་ནང་འགྲོ་བསྡད་ཡོད་རེད། ཁོ་མ་སྦྱང་རང་དབང་ཡོད་མ་རེད་བ། ཁོ་སློབ་ཚན་ནང་བསྡད་ནས་སྦྱང་དགོས་ཀྱི་ཡོད་རེད། མར་སོང་ནས་དཔེར་བརྗོད་བྲིས་དགོས་ཀྱི་ཡོད་རེད། ད་ད་ལྟ་སྙན་ངག་མཁན་100་བཙལ་དགོས་ཟེར་ན་དཀའ་ལས་ཁག་པོ་རྩ་བ་ཉིད་ནས་མ་རེད། བྱས་ཙང་ང་ཚོ་གིས་ཨོ་རིག་གཞུང་སྲུང་སྐྱོབ་སྙན་ངག་སྲུང་སྐྱོབ་བྱེད་དགོས་ཟེར་གི་འདུག་སྐད་དེ་རྩ་བ་ཉིད་ནས་རྒྱག་དགོས་ཡོད་མ་རེད། སྐད་ཡིག་ཅིག་ན་ཡང་དེ་འདྲ་རེད། ང་ཚོ་སྐད་ཡིག་འདི་ཡང་། ད་ངས་དེ་ཟེར་དགོས། ང་ཚོ་གི་སྐད་ཡིག་འཁྲུག་པོ་ཟེར་དེ་ད་ལྟ་ཁ་སང་དེ་རིང་བྱུང་ཡ་འདི་འདྲའི་འཁྲུག་པོ་ཅིག་ལོ་རྒྱུས་སྒང་ལ་བྱུང་ཡོད་མ་རེད། ད་དྲ་ཐོག་ན་བྲིས་གི་ཡོད་རེད། ད་ཝེ་ཆ་ཏི་ནང་ན་བྲིས་གི་ཡོད་རེད། ད་རྩོམ་ཡག་པོ་བྲིས་གི་ཡོད་རེད། རྒྱབ་འགྲེལ་རྒྱབ་གི་ཡོད་རེད། རྙོག་དྲ་བཤད་གི་ཡོད་རེད། ངས་བཀོད་གི་ཡོད་རེད། སྐད་ཡིག་གི་བེད་སྤྱོད་འདི་འདྲའི་རྒྱ་ཆེན་པོ་ཅིག་དང་འདི་འདྲའི་གི་འཁྲུག་པོ་ཅིག་གི་རྣམ་པ་འདི་ད་བར་དུ་བྱུང་ཡོད་མ་རེད། བྱས་ཙང་ང་ཚོ་གི་སྲུང་སྐྱོབ་ཟེར་དེ་ཅིག་ང་ཚོ་གི་ད་ཟིག་སྲུང་སྐྱོབ་ཅིག་ནི་སྐད་ཆ་བཤད་དེ་ནི་ང་ཚོ་སྲུང་སྐྱོབ་ཀྱི་ཐོག་འགྲོ་གི་མི་འདུག་ད་ང་ཚོ་ངོས་ནས་སྲུང་སྐྱོབ་བྱེད་ས་གི་གནད་འགག་ཅིག་འཚོལ་དགོས་གི་འདུག་ད་ནང་ཆོས་ཐོག་ནས་བལྟས་ན་མང་ཆེ་བ་ཟིག་དེ་འདྲ་རེད། ངས་ནས་ཅིག་དེང་སང་བཀའ་ཆོས་ཉན་ལ་ང་ཚོ་རྒྱལ་བ་རིན་པོ་ཆེའི་ནང་ལ་བཀག་སྡོམ་ད་ཡོད་རེད། དེ་ན་ཡང་དེང་སང་དྲ་ཐོག་ནས་སྐུ་མདུན་གྱི་གསུང་ཆོས་ཉན་ཡ་དཀའ་ལས་ཁག་པོ་མ་རེད། མི་ཚང་མ་སྔོན་མ་མིག་ལམ་ལ་མི་མ་ཐུབ་ཡ་གི་བླ་མ་མང་པོ་གི་གསུང་ཆོས་ཉན་ཐུབ་ཀྱི་ཡོད་རེད། ད་སྔོན་མ་ཡིན་ན་བཀའ་འགྱུར་བསྟན་འགྱུར་གྱི་དགོན་པ་གཅིག་གི་ནང་གདན་འདྲེན་ཞུས་བྱས་ན་བླ་མ་དེ་གི་རྣམ་ཐར་ནང་ད་རྦད་དེ་ད་ངོམ་ཆོག་ཆོག་རེད། ད་བླ་མ་དེ་གི་བཀའ་འགྱུར་བསྟན་འགྱུར་གདན་འདྲེན་ཞུས་ཡོད་རེད་ཟེར། ད་ལྟ་མི་ཚང་གི་གདན་འདྲེན་ཞུ་ཐུབ་ཀྱི་ཡོད་རེད། མི་ཚང་རེ་རེ་གི་ནང་ལ་གདན་འདྲེན་ཞུ་ཐུབ་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་རིག་གཞུང་ཟེར་ཡ་དེ་གི་མཐུན་རྐྱེན་ཡིན་ན་འདྲ། ཅིག་དེ་གི་གོ་སྐབས་ཡིན་ན་འདྲ། ཚང་མ་མང་འགྲོ་འདུག་ཟེར་དེ་རེད། ད་ཡིན་ན་ཡང་འོ་ན་ཉེན་ཁ་མི་འདུག་གས། ད་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་དགོས་མི་འདུག་ད་ཉལ་བསྡད་ན་འགྲིག་གི་འདུག་གས་ཟེར་ན། དེ་མ་རེད། ད་ལྟ་གོ་སྐབས་མང་པོ་སླེབས་བསྡད་ཤག་འཁྲུག་ཆ་མང་པོ་སླེབས་བསྡད་ཤག་ད་ག་ནང་བཞིན་ཉེན་ཁ་རྦད་དེ་ཁྲིག་ཁྲིག་ལ་སླེབས་བསྡད་ཤག་ད། ད་ལྟ་སྐད་ཡིག་འཁྲུག་པོ་ད་གིན་བཤད་དེ་རེད། སྐད་ཡིག་འཁྲུག་པོ་ད་དྲ་རྒྱ་སྒང་ན་བྲིས་གི་འདུག་འདི་འདྲའི་འཁྲུག་པོ་ཅིག་སླེབས་བསྡད་ཤག་དེ། ད་འདི་ལོ་ག་ཚོད་བསྡད་གི་རེད། དེ་ན་ད་བསམ་བློ་གཏང་དགོས་ཡ་ཅིག་སླེབས་བསྡད་ཤག་ང་ཚོ་ག་རེ་བྱས་ན་འདི་ད་ལྟ་བོད་ཡིག་བྲིས་མཁན་ཚང་མ་ད་ལོ་80 90་དེའི་ནང་ལ་ད་བོད་ཡིག་རྦད་དེ་སློབ་སྦྱོང་གི་གོ་སྐབས་ཡང་བསྐྱར་ཐོབ། དེ་འདྲ་བྱས་ནས་སློབ་སྦྱོང་ཐོབ་ཡོང་རྒྱུ་དེ་དེ་རེད། ཨ་ནི་དེ་ནི་དགོན་པ་རེད། གྲྭ་ས་རེད། དེ་ཚོ་གང་ག་རེད། ཡིན་ན་ད་ལྟ་ལོ་ཆུང་ཆུང་བོད་ནང་ལ་འགྲོ་ནས་ད་ཕལ་ཆེར་ལོ་20་མར་འགྲོ་ན་ཁོ་ཚོའི་བར་ལ་ཁོ་ཚོ་བོད་ཡིག་ཡག་པོ་འདུག་ནང་ན་བོད་ཡིག་ཡག་པོ་ཡོད་མཁན་འདུག་ད་འཛིན་གྲྭ་དང་བོད་ཡིག་གི་རིམ་པ་དེ་མུ་མཐུད་ནས་སྦྱངས་ནས་དེ་འདྲ་ཡོང་བྱེད་ཀྱི་འདུག་འདུག་སྟེ། ཡིན་ནའི་ཁོ་ཚོ་གི་ཁོ་ཚོ་གི་བར་ལ་བརྡ་འཕྲིན་བཏང་དུས། ཝེ་ཆེ་ཏི་བཏང་དུས། རྒྱ་ཡིག་བཏང་མཁན་མང་པོ་འདུག་ད་ ད་བོད་ཡིག་ལས་རྒྱ་ཡིག་བཏང་ཡ་སྟབས་ཇེ་བདེ་དང་། དེའི་ནང་ནས་ཁོ་ཚོ་གི་གོ་བརྡ་མང་པོ་ཅིག་སྤྲོད་ཐུབ་ཡ་གི་ཡིད་ཆེས་བྱེད་ཀྱི་འདུག་བྱས་ཙང་ད་ད་ལྟ་གི་ང་ཚོ་སྐད་ཡིག་ཅིག་དྲ་ཐོག་ནས་མཁྲེགས་པོ་ཡོད་ཡ་འདི། ད་ག་ཚོད་བསྡད་ཀྱི་རེད། མུ་མཐུད་ནས་ག་ཚོད་བསྡད་ཀྱི་རེད། དེ་ཚོ་བལྟས་ན། ཉེན་ཁ་མང་པོ་ཅིག་རྦད་དེ་སྒོ་འགྲམ་ལ་སླེབས་བསྡད་ཤག་ད་ཉེན་ཁ་དེ་ག་རེ་བཀག་ག་འདྲ་ཟིག་བཀག་དགོས་རེད་ཟེར་ན་ད། ང་ཚོ་བོད་ནང་ནས་ད་ཁྱེད་རང་སློབ་ཚན་སློབ་གྲྭ་ནང་སློབ་ཚན་མི་འདུག་ག་ཅིག་ན་སློབ་ཚན་འདུག་སློབ་ཚན་ནི་ཡག་ཐག་ཆོད་འདུག་ཨ་ནི་ཊི་ཝི་ར་ཡག་ཐག་ཆོད་འདུག་དུས་ཚོད་24་ལ་ལྟ་ཡ་འདུག་ཉན་ཡ་འདུག་དེ་ཚང་མ་འདུག་མཐུན་རྐྱེན་དང་འགལ་རྐྱེན་གཉིས་ཆ། ད་ངས་ནི་གཉིས་ཆ་ཁྱེད་རང་གི་སྒོ་འགྲམ་ལ་སླེབས་ནས་མཚམས་མཚམས་སྒེའུ་ཁུང་ནང་ལ་འཛུལ་ཡོང་གི་འདུག་ད་ངོ་མ་འདྲ་བྱས་ན་རིག་གནས་ལྔ་ཟེར་ཡ་རིག་གནས་10་ཟེར་ཡ་དེ་མི་ཉུང་ཉུང་གཅིག་གིས་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་ང་ཚོ་རིག་གནས་10་ལྔ། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ད་ཧང་སང་ཡ་འཛམ་བུ་གླིང་སྒང་ན་འདི་འདྲའི་གཅིག་མ་འདི་འདྲའི་རིག་གནས་གཅིག་ཡོད་མ་རེད་ཟེར་དེ་ན་ད་ཤེས་མཁན་གྱིས་ད་ག་རང་ཡིན་མདོག་མདོག་བྱས། ང་ཚོ་ཉན་མཁན་དེ་ལ་ཧང་སང་ནས་བསྡད་བཞག་ན་འགྲིག་གི་ཡོད་རེད་ད། དེ་ཉེན་ཁ་ནི་གང་ཡོད་མ་རེད། ལོ་100་འགོར་ན་ཡང་ད་ག་རང་བཤད་ན་བསྡད་འགྲིག་གི་ང་ཚོ་ཡིད་ཆེས། ད་དེ་མ་རེད། ད་ཁྱེད་རང་གི་སྒོ་འགྲམ་ལ་ཁྱེད་རང་གི་སྒེའུ་ཁུང་ནང་ན་རིག་གནས་གཞན་པ་ཡོང་གི་བསྡད་ཤག་གློག་བརྙན་ནང་ལ་ཡོང་གི་བསྡད་ཤག་ཨ་ནི་ད་ང་ཚོ་འདི་ཚང་མ་ག་རེ་ཟེར། འགྱུར་གི་འགྱུར་གི་འགྲོ་གི་འདུག་བྱས་ཙང་ད་དེ་ད་ངོ་མ་ཡིན་ན་ང་ཚོ་ཅིག་ཆབ་སྲིད་ཀྱི་ངོ་བོ་བསྒྱུར་ནས་ཆབ་སྲིད་ཀྱི་དབང་ཆ་ཅིག་ལ་བསྒྱུར་བྱས་ན་འགྲིག་གི་འདུག་ད་ད་ལྟ་ཆབ་སྲིད་ཀྱི་དབང་ཡང་བསྒྱུར་ཡ་མི་འདུག་ཆབ་སྲིད་ཀྱིས་བཀག་ཐུབ་ཀྱི་མི་འདུག་མང་པོ་ཅིག་ད་བཀག་ཐུབ་མཁན་ད་ཡོད་ཀྱི་རེད། བརྒྱ་ཆ་100་བཀག་མི་ཐུབ་ཟེར་ཡ་དེ་མ་རེད། ད་ང་ཚོ་བོད་ནང་འདྲ་ཅིག་ཡིན་ན་ག་རེ་ཟེར། གཅིག་ནི་ག་རེ་ཟེར་རིག་གཞུང་གི་འཁྲུག་ཆ་དོད་པོ་ཆེར་འགྲོ་གི་འདུག་སྟེ། དེ་དང་མཉམ་དུ་མི་རིགས་གཞན་པ་གིས་སོ་སོ་གི་རིག་གཞུང་དེ་ནན་ཡག་གི་ཟ་ཡག་གི་གོ་སྐབས་ཡ་ཉེན་ཁ་ཡ་ཆེར་འགྲོ་དང་འགྲོ་བཞིན་པ་ཅིག་རེད་ཤག་ད་དེ་ལ་འདི། འདི་གཅིག་ག་རེ་ཟེར་ན་འདིའི་ནང་ནས་ཡང་ད་གི་ད་ང་ཚོ་གི་ག་དུས་ན་ཅིག་འོ་འདི་ཅིག་བཤད་ཙམ་དང་འདི་ཐུན་མོང་མ་ཡིན་པའི་རིག་གནས་ཟེར་ཡ་ཅིག་འདུག་ང་ཚོ་གི་རིག་གནས་འདི་ཐུན་མོང་མ་ཡིན་པ། ང་ཚོ་འདི་དཔེ་ཐུན་མོང་མ་ཡིན་པའི་རིག་གནས་ཅིག་ཡིན་ཟེར་ཡ་ཅིག་འདུག་ད་སྤྱིར་བཏང་ཐུན་མོང་མ་ཡིན་པ་ཟེར་ཡ་དེ་ཡང་ཅིག་ང་ཚོ་ཡག་ག་ཅིག་ཡིན་ན་སྡུག་ག་ཅིག་ཡིན་ན་དེ་ཡང་ཧ་གོ་གི་མི་འདུག་སྤྱིར་བཏང་རིག་གནས་ཟེར་དུས་རིག་གནས་རྙིང་ན་རྩ་ཆེན་པོ་བརྩི་གི་ཡོད་པ་དེ་སྤྱིར་བཏང་ཡག་པོ་རེད། ཡིན་ན་ཡང་ང་ཚོ་གིས་མི་རིགས་སྔོན་ཐོན་དང་རྗེས་ལུས་ཀྱི་རྣམ་དབྱེ་འབྱེད་ཀྱི་ཡོད་དུས། མི་རིགས་སྔོན་ཐོན་དེ་ག་རེ་ཆགས་ཤག་ཟེར་ན། ཁོ་ཚོ་གི་རིག་གནས་དེ་འགྱུར་བ་བཏང་གི་མང་དྲགས་ནས། རིག་གནས་ཡང་འགྱུར་བ་མང་བཏང་ནས། བཏང་གི་བཏང་གི་ནི་སྔོན་ཐོན་ཆགས་རེད། ད་རྗེས་ལུས་ཟེར་ཡ་དེ་ཁོ་རིག་གནས་གཅིག་ལོ་མང་པོ་ཉར་བསྡད་པ་རེད། ད་ཡིན་གཅིག་མ་སོང་ན་ཨབ་ཌེ་ཊི་མ་བྱས་རེད། བྱས་ཙང་ད་དེ་ནི་ང་ཚོ་གི་རིག་གནས་དཔེ་རྙིང་པ་རེད། རྩ་ཆེན་པོ་རེད་ཟེར་ཡ་དེ་གཅིག་བྱས་ན་རྩ་ཆེན་པོ་རེད། ཁོ་གཅིག་ཁོ་ལོ་སྟོང་ཕྲག་གཅིག་ལ་ཉར་བསྡད་ཡ་གཅིག་དེ་རིང་མེད་ཡ་ཆགས་དུས་དཔེ་དེ་མེད་ཡ་རེད། རྩ་ཆགས་རེད། གཅིག་བྱས་ན་ཡང་ང་ཚོ་གི་གཅིག་ནི་ང་ཚོ་རྗེས་ལུས་རེད་ཟེར་ནས་སྡུག་སྐད་ཅིག་རྒྱབ་གི་ཡོད་རེད། གཉིས་ནི་ཡང་རིག་གནས་རྙིང་པ་དེ་འཛིན་དགོས་གི་འདུག་ཟེར་གི་ཡོད་རེད། ཕྱོགས་གཅིག་ནི་ཡང་ང་རང་གི་མཐོང་སྣང་འདྲ་ཅིག་ལ་ང་ཚོ་འགལ་བ་གི་ཅིག་ནང་ལ་ཨེ་གནས་ད་ཅིག་བསམ་བསམ་དེ་འདྲ་ཅིག་འདུག་ད་ང་ཚོ་ཐུན་མོང་མ་ཡིན་པའི་རིག་གནས་ཟེར་ཡ་དེ་དེ་རེད། ཐུན་མོང་མ་ཡིན་པ་ཟེར་ཡ་དེ་ང་མི་རིགས་གཞན་པ་དང་མ་འདྲ་བའི་རིག་གནས་ཅིག་ཡོད། ངས་དེ་གཞན་པ་དང་འདྲ་གི་མེད། གཞན་པ་དང་འདྲ་གི་མེད་ཟེར་ཡ་དེ་ཁྱེད་རང་ཁེར་རྐྱང་བསྡད་ནས་གཞན་པ་གི་རིག་གནས་ལག་ཆ་དེ་མ་བླངས་པའི་རྟགས་རེད། ད་ལག་ཆ་ན་འདྲ་ད་ཞན་ཆ་ན་འདྲ་ཤུགས་རྐྱེན་ན་འདྲ་དེ་མ་བླངས་པའི་རྟགས་རེད། མ་བླངས་དེ་བསྡད་ནས་ནི་གཞན་པ་དང་མ་འདྲེས་རེད། མ་འདྲེས་དེ་བསྡད་ནས་ནི་ད་ཁྱེད་རང་ད་ཐུན་མོང་མ་ཡིན་པ་ཆགས་པ་རེད། བྱས་ཙང་ཐུན་མོང་མ་ཡིན་པ་ཆགས་དུས་ད་གཅིག་བྱས་ན་ཐུན་མོང་མ་ཡིན་པ་རེད། དེ་དུས་ནི་གཅིག་བྱས་ན་རྗེས་ལུས་ཡ་ཆགས་རེད། རྗེས་ལུས་ཡིན་པའི་ཆ་ནས་ཐུན་མོང་མ་ཡིན་པ་ཡ་ཆགས་རེད། བྱས་ཙང་ད་གི་ང་ཚོ་གི་ད་དམིགས་བསལ་འདི་གི་ཐོག་ནས་གསལ་པོ་ཅིག་ང་ཚོ་ད་དུག་ལོག་གི་ཐོག་རེད། དུག་ལོག་གི་ཐོག་རེད། ང་ཚོ་ཡང་དུས་ཚོད་ཀྱི་ཚད་ཅིག་ཡོད་རེད། ཨོ་ཁེ། ང་ཚོ་ཨ་མདོ་ལ་འབྲོག་པ་ས་ཆ་ལ་རྒྱ་མི་གཅིག་བསྡད་ནས་ནི་ཁོ་རང་ཕར་རྒྱ་ནག་ལ་ལོག་ནས་ནི། ད་ང་ཚོ་བོད་པ་གི་འབྲོག་པ་མཐོང་མ་ཉན་ནས་རྒྱ་མི་གཅིག་གིས་ནི་ཁོ་ལ་སྐད་ཆ་དྲིས་པ་རེད་ཟེར། ཨ་ནི་བོད་པ་གི་འབྲོག་པ་ཟེར་དེ་ག་འདྲ་ཅིག་ཡོད་རེད་ཟེར། བོད་པ་གི་འབྲོག་པ་དེ་ག་འདྲ་ཟེར་བ་ཅིག་ཡོད་རེད་དེ། ཨ་ནི་ད་ལྟ་གི་འབྲོག་པ་གི་བསྡད་མཁན་གི་རྒྱ་མི་དེ་གི་ཕར་ལན་རྒྱབ་ཡས་ག་རེ་ཟེར་ན། འབྲོག་པ་ཟེར་མཁན་དེ་ཨ་ནི་ལུག་གི་པགས་པ་བརྒྱད་རྒྱབ་ལ་གོན་མཁན་ཅིག་ཨ་ནི་གཡག་གི་ཀོ་བ་ཕྱེད་ཀ་ཅིག་རྐང་ལ་གོན་མཁན་ཅིག་འབྲོག་པ་ཟེར་མཁན་དེ་དེ་འདྲ་ཅིག་རེད་ཟེར། ད་དེ་རེད། དེ་དུས་ཀྱི་ང་རང་འབྲོག་པ་དེ་རེད། ང་ཚོ་ཡར་མར་འགྲོ་ན་པགས་ཚག་གོན་དགོས་རེད། པགས་ཚག་གཅིག་པགས་པ་བརྒྱད་རེད། དེ་རྙོག་དྲ་གཅིག་ཡང་བཤད་ཡོད་མ་རེད། ཨ་ནི་ལྷམ་གི་ཀོ་བ། ང་ཚོ་འབྲོག་པ་ས་ཆ་གི་ལྷམ་གོ་དེ་ཀོ་བ་ཕྱེད་ཀ་རེད། གཡག་ཀོ་གཅིག་གི་ལྷམ་ཆ་གཉིས་མ་གཏོགས་ཡོང་གི་ཡོད་མ་རེད། ད་ང་ཚོ་རིག་གནས་རྒྱུན་འཛིན་བྱེད་དགོས་ཀྱི་ནི་ད་པགས་ཚག་བརྒྱད་པགས་པ་བརྒྱད་ད་གོན་ཐུབ་ཀྱི་མ་རེད་བ། གཅིག་ལྗིད་ཁོག་ཚ་བོ་རེད། ད་པགས་པ་གཅིག་ཉོས་ནས་ལུག་གི་རྒྱབ་ནས་ལེན་ནས་ཁྱེད་རང་གི་རྒྱབ་ལ་ཡོང་ཡ་བར་དུ། ད་གཅིག་ལས་ཀ་རྩུབ་མོ་ཞེ་པོ་ཅིག་ཡོད་རེད། ཨ་ནི་ལས་ཀ་མང་པོ་ཞེ་པོ་རེད། ད་ད་ལྟ་ལུག་པགས་བརྒྱད་བྱས་ན་འགྲོ་སོང་ཆེན་པོ་ཞེ་པོ་རེད་བ། རྐང་གི་ལྷམ་གོ་བཟོ་ཡ་དེ། མི་གཅིག་གི་ཉི་མ་གཉིས་ཀྱི་ལས་ཀ་རེད། ལྷམ་བཟོ་མཁས་པ་གཅིག་གི་ཉི་མ་གཉིས་ཀྱི་ལས་ཀ་རེད། ད་དེ་ལས་ཀ་དཀའ་ལས་ཆེ་ཡ་ལ་རྩུབ་མོ་ཅིག་ཡོད་ཡ་ལ་ད་ཧང་སང་ཡ་རེད། བྱས་ཙང་རིག་གནས་རྙིང་པ་ཟེར་མཁན་ད་ང་ཚོ་གི་རིག་གཞུང་ཟེར་ཡ་དེའི་ནང་ལ་རིག་གཞུང་རྙིང་པ་ཁག་ཅིག་གི་ནང་ལ་དུས་ཚོད་ཀྱི་འགྲོ་སོང་ཡོད་པ་རེད། རྒྱུ་གི་འགྲོ་སོང་ཡོད་པ་རེད། ཨ་ནི་དུས་ཚོད་ཀྱི་འགྲོ་སོང་དང་རྒྱུ་གི་འགྲོ་སོང་དེའི་སྒང་ལ་ལས་ཆོད་ཆུང་ཆུང་ཡོད་པ་རེད། ལྷམ་གོ་གཅིག་ཉི་མ་གཉིས་བཟོ་དགོས་རེད། ལས་ཆོད་ཆུང་ཆུང་རེད་བ། ཉི་མ་གཅིག་གི་པགས་པ་ཉོས་ན་པགས་པ་གཅིག་ཉི་མ་གཅིག་ལ་ཉོ་ཐུབ་ཀྱི་མ་རེད། ལས་ཆོད་ཆུང་ཆུང་རེད་བ། དེ་འདྲའི་དུས་ཚོད་མང་པོ་ཅིག་བཏང་ནས་ཨ་ནི་པགས་ཚག་ཡོང་དགོས་རེད། ད་དེ་འདྲའི་ཅིག་ལས་དུས་ཨ་ནི་ད་ལྟ་ཚོང་ཁང་ནང་འགྲོ་ན་སྒོར་མོ་30་ཅིག་སྤྲད་བྱས་ན་ཁྱེད་རང་ལྷམ་གོ་ཨ་ནི་ཡག་མོ་དྲོན་པོ་བདེ་མོ་ཅིག་ཉོ་ཡ་ཡོད་རེད། ད་དེ་དུས་ཨོ་ངས་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན། ད་ལྷམ་གོ་དེ་གོན་གི་མིན་ཟེར་ད་དེ་ང་ཚོ་ལབ་ཐུབ་ཡ་ཅིག་རེད་མི་འདུག་ཨ། བྱས་ཙང་ང་ཚོ་རིག་གཞུང་སྲུང་སྐྱོབ་ཟེར་ཡ་དེ་མཚམས་མཚམས་ལ་ག་རེ་འདུག་ཅེ་ན། ང་ཚོ་ད་ང་ཚོ་དངོས་གནས་བྱས་ན་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་དགོས་གི་ཟེར་ཡ་གི་གཅིག་ཆབ་སྲིད་ལ་གི་དོན་དག་ཅིག་ཡོད་རེད་དེ། གཉིས་ནི་ཡར་རྒྱས་ཟེར་ཡ་དེ་རེད། ཡར་རྒྱས་ཟེར་ཡ་དེ་ང་ཚོ་དགྲ་གི་ཆགས་ཀྱི་ཡོད་རེད། རིག་གཞུང་སྲུང་སྐྱོབ་ཀྱི་དགྲ་གི་ཆགས་ཀྱི་ཡོད་རེད། ཚན་རིག་དེ་དགྲ་གི་ཆགས་ཀྱི་ཡོད་རེད། ཚན་རིག་ཟེར་ཡ་དེ་གི་དམིགས་ཡུལ་དོན་དག་མང་པོ་རེད་དེ། ཚན་རིག་ཟེར་ཡ་དེ་གི་ལས་ཀ་གཅིག་ག་རེ་རེད་ཅེ་ན། མིའི་གི་འཚོ་ཐབས་སྟབས་ཇེ་བདེར་བཏང་ཡ་རེད། མིའི་གི་ནུས་པ་ཤུགས་ཆེར་བཏང་ཡ་རེད། ད་སྲོལ་རྒྱུན་ཟེར་ཡ་དེ་མིའི་གི་ནུས་ཤུགས་ཆེན་པོ་གཅིག་ལ་འབྲས་བུ་ཆུང་ཆུང་གཅིག་ཐོན་ཡ་རེད། འགྲོ་སོང་ཆེན་པོ་གཅིག་ལ་འབྲས་བུ་ཆུང་ཆུང་གཅིག་ཐོན་ཡ་རེད། བྱས་ཙང་ད་ང་ཚོ་གི་ནི་ག་རེ་ཟེར་དགོས་རེད། རིག་གཞུང་སྲུང་སྐྱོབ་བྱས་ནས་ད་སྟབས་མ་བདེ་ཡ་གི་འཚོ་ཐབས་གཅིག་དང་། སོ་སོ་གི་འཚོ་ཐབས་ལ་ཅིག་དཀའ་ངལ་ཅན་གྱི། དེ་ལྟར་ང་ཚོ་ལས་ངན་འགྲོ་གི་མ་རེད། ཡིན་ན་ཡང་ད་དེའི་ནང་ནས་ང་ཚོ་ག་རེ་འཚོལ་དགོས་ཀྱི་ཡོད་ཟེར་ན། ང་ཚོ་གི་ད་ག་རེ་ཟེར། ཚན་རིག་ལ་རྒྱབ་གཏད་བྱས་ནས་ང་ཚོ་ལ་ཡར་རྒྱས་མི་དགོས་ཡོང་སྲིད་ཀྱི་མ་རེད། ང་ཚོ་གི་ད་དེང་སང་གི་དུག་ལོག་འདི་གོན་གི་མེད་ཟེར་གི་མ་རེད། ད་ང་ཚོ་གི་ཁང་པ་ནང་ཆུ་ག་ལ་འཐེན་ནས་ཆུ་དེ་མི་དགོས། ང་ཚོ་ཕར་གཙང་པོ་ཁ་ལ་ཆུ་ལེན་གི་ཡོད་ཟེར། ད་དུས་ཚོད་དེ་ད་མ་ཡོང་ཡ་ཐག་ཆད་ཚར་བ་རེད། རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས། ད་འོ་ན་ག་རེ་སྲུང་སྐྱོབ་བྱེད་ཀྱི་ཡིན། ད་དྲི་བ་དེ་སླེབས་བསྡད་ཡོད་རེད། ད་ངས་ནི་དྲི་བ། ད་ང་ཚོ་དགོས་ཡ་དེ། ཡར་རྒྱས་བཏང་ཡང་མ་འགལ་ཡ། ང་ཚོ་ད་མིའི་རང་བཞིན་དེ་རེད་པ། འཚོ་ཐབས་སྟབས་བདེ་བོ་ཅིག་དང་། ག་རེ་ཟེར། ལས་ཆོད་ཆེན་པོ་ཅིག་ དེ་དགོས་ཡ་དེ་མི་གི་རང་བཞིན་རེད། རང་བཞིན་དེ་མ་འགལ་བའི་ཐོག་ནས་ཨ་ནི་ད་ལྟ་གི་ག་རེ་ཟེར། མི་རིགས་ཀྱི་ངོ་བོ་ཡ་ཉར་ཐུབ་མཁན་གྱི་ད་རིག་གཞུང་ཅིག་ག་པར་འདུག་ད་ང་ཚོ་རིག་གཞུང་གི་ནང་ན་གང་གི་ལྷག་བསྡད་ཤག་ད་དེ་འཚོལ་ཡ་དེ་ང་ཚོ་གི་ད་ཚང་མ་གི་སྤྱི་ཚོགས་ཀྱི་ཚོགས་མི་རེ་རེ་གི་འགན་ཁུར་ཅིག་སླེབས་བསྡད་ཤག་ཟེར་ཡ་མ་གཏོགས། དེ་མ་གཏོགས་ད་ང་ཚོ་གི་ཡང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཟེར་རྟག་པར་དེ་བཤད་བསྡད་ནས་ང་ཚོ་སྲུང་སྐྱོབ་བྱེད་ཐུབ་པ་ཡོད། སྲུང་སྐྱོབ་བྱེད་ཡ་གི་དམིགས་སྒོ་ཅིག་མ་རྙེད་ནས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་བསྡད་ན་ང་ཚོ་སྲུང་སྐྱོབ་བྱེད་ཡ་ཅིག་ཡང་ཡོད་ས་མ་རེད། དེ་ལས་དམིགས་སྒོ་ཅིག་འཚོལ་ནས་ལེན་དགོས་པ་དེ་ལེན། ལེན་མ་དགོས་དེ་མ་ལེན། ཨ་ནི་སྲུང་སྐྱོབ་བྱེད་དགོས་ཡ་ཅིག་འཚོལ་ནས་སྲུང་སྐྱོབ་བྱས་ན་ད་ང་ཚོ་ཅིག་ད་ལྟ་སྲུང་སྐྱོབ་ཟེར་གི་དོན་དག་ངོ་མ་དེ་སྒང་ལ་ཅིག་འགྲོ་གི་ཨེ་ཡོད་ཟེར། ཨོ་ད་ང་དེ་རིང་དྲི་བ་དེ་འདྲ་ཅིག་འཁྱེར་ཡོང་ཡོད་མ་གཏོགས་ང་དམིགས་བསལ་བཤད་ཀྱི་མེད།